སྤྲད་ར་བྱས། ཞའོ་ཧུང་ཞའོ་མིང་མཉམ་དུ་ཕྱིན་ཙང་དུས་དུ་ངོ་ཤེས་པ་རེད་ད། ཨོ་ཁེ། ཞའོ་ཧུང་དུས་ར། གྲོགས་མོ་ཡག་པོ་ཞིག་ན་རེད་ཁོ་གཉིས་ལས། ཡིན་ནའང་ཨ་ནི་དུས་ཚོད་ཕར་ཕྱིན་རྗེས་ཞའོ་ཧུང་དང་ཞའོ་མིང་དུས་མཉམ་པོ་ཉལ་འདུག་ཁོ་ཚོའི་ནང་། མཉམ་པོ་ཉལ་ཟེར་ན། ཡེས། བྱེད་དགོས་ཚང་བྱེད་དོ། ད་ཉལ་སུ་དུ་འོ་ལས་ཀ་འདིར་ད། འདི་བྱེད་དོ། ཅ་ལག་མེད་རང་རྒྱུ་འུ་ས། འདི་ལབ་ཚར་དུས་སྐད་མགོ་མ་འདྲ་རྒྱབ་བྱུང་ང་། ང་འདི་ལ་འདི་མ་འདྲ་མགོའི་སྐོར་འདྲ་ལ་ཡ། མགོ་འདྲ་མདུན་མ་རྒྱབ་མགོ་ལ་གདོང་རྒྱག་སྐོར་ད་ས་ཞུས་པ། དངོས་གནས་སྐོར་རླུང་ཞེད་སྣང་སྐོར་ལངས་བྱུང་ང་། ཁོ་ཚོ་ཏིག་ཞེད་འདྲ་གར་ཇུས་ས་རང་། འདི། དེ་གཅིག་པ་རེད་ཀྱེ། ཨ་ནི་ཞག་འདི་མིག་ག་གཏོར་སོང་ན་ཡ། ཨ་ནི་ཆུ་ཚོད་ཕྱེད་ཀ་ཞིག་ན་གི་རེད། ཨ་ནི་འགྲོ་གི་རེད། གཞུག་ནས་མི་ཚང་མ་ནི། 电你的，电你，电你前面弄回来，别把自己整出，这个不关你的事，你可以直接出去，或者我把你弄出去。 རྒྱང་མི་ལ་ཉན་འདྲེ་མེད་པས་ལྟ་སྐོར་འོ་མར་ད་དུས་རྒྱུན་ཐོབ་རྒྱག་འོབ་རྒྱག་དེ། 道德制高点ན་ལངས་བྱས་གཅིག་ལབ་ཡག་དགའ་པོ་འདྲེ་མེད་པས། ལབ་ཉན་འདྲེ་ད་དུས་རྒྱུན་ད་ཉན་དེ་ག་ཡིན་ན་ང་ཚོ་གྲོས་བསྡུར་བྱས་ཆོབ་ཆབ་ར་བྱས་སྐྱིད་པོ་ར་ཞོག་ར་ཡ། དུས་རྒྱུན་རྐང་བྱས་ལྟ་སྐོར་ར་རེད་ཐོབ་རྒྱག་འོབ་རྒྱག་དེ་ཇུས་གཏོགས་བྱ་ཡོང་ཉན་ལོག་རྒྱག་ལུང་པ་ཕ། 我很难受。你知道，ག་རེ་ལ་ག་ལ་ཡིན་ད། ཆུ་ཟ། 用他的牙刷刷马桶ཟེར་འདྲ། ཨོ་འདྲ་ཚ་པོ་འདུག་གེ། ཨོ་འདྲ་ཇི་ད། ཁྱེད་རང་གསང་སྤྱོད་ནང་ཕྱིན་གནས་ཚུལ་ཆག་པོ་བྱ་བ་གི་ལས་ཀ་ཆག་པོ་བྱ་བ་རེད། ང་གྲོགས་ནང་གི་ལབ་གསང་སྤྱོད་ནང་ཕྱིན་ཚར་སོང་། ཁྱེད་ལས་ཀ་ས་རེ་སྐོར་བྱ་བ་རེད། ཁྱེད་རང་洗头膏ན་头毛膏བླུག་ཡ་ཡོད་རེད། ཁྱེད་རང་洗面奶ན小米辣བླུག་ཡ་ཡོད་རེད། ཁྱེད་རང་马桶ལ་གི་ཅིག་བྱེད་ཡ་ཟེར་དེ་ཡོད་རེད་གི། ཡ་ཡ། འདྲ་མ་འདྲ། 我一直在看你直播噻，我刚刚上网查了才跟你讲的噻。啊，这个我知道，我有分寸，你不用跟我说。 毛巾，毛巾在马桶里洗一下子。 可以，可以，洗起来这个马桶洗，哦，马桶洗呀。 马桶洗。 可以，可以，可以。 真的，报复没成功，把他的卫生间打扫了一遍，牙刷也不刷，其他东西。 啊，真的。洗发水里面加荧光剂啥啥。我靠，可以可以，ད་可以。ད་ཁྱོད་ཚོས་ང་ཤིང་ར་བྱས་བྱས་ང་གཏོང་ཨ། ཨ་ངས་ཚང་མ་བྱས་བྱས་ཚར་སོང་ན་ངས་ཁྱོད་ཚོ་ལན་སྤྲད་འོ་གར་གར་བྱས་གཏོང་ངས། 任务完成，一二三四，支线任务དང་主线任务ཚང་མ完成བྱས་བྱས་ངས་ལབ། ཁོས་ན་ཁོ་ཨ་ཏོ་ད། ཀུན་ནུ་ཅི་གེ་ཟབ་གཏོང་ཨ། ཁོ་མ་ཚང་མ་ལན་ཁོ་ཁྱེད་རང་དངུལ་སྤྲད་ཉན་མ་རེད་ཟེར་རུང་ནང་ད་ལ་ཁོ་ཨ་ཡོད། དངུལ་སྤྲད་མི་འདུག་ཟེར། ཀྱེ། འོ་ཡ་ག་འདྲ་ཟེར་ལབ་པ་ནང་ནས་བཙན་པ་ཨ། ཁྱེད་ནང་བཙན་ཚགས་ཡོང་ལབ་པ་ག་འདྲ་ལབ་པ། ཀོ་ཀོ། ཨོ་ཁེ། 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 ཀྱེ་ཀྱེ་ཉི་ཀྲུན། ཁོ་ཡོད་མ་རེད། འོ་ད་ཁོ་གདོང་པ་ཐུག་ཤུ་འོ་དེ་རེད། ད་ཁ་སང་ནས་ཆ་ང་ཁོང་གཉིས་པས་ཡི་གེ་དུམ་བུ་རིང་པོ་རིང་པོ་འདྲ་བྲིས་ལབ་བྱས་དེ་མེད་པས་ངས་ཟེར་ན། ཁྱེད་རང་ཀྱེ་འོ་འདྲ་ཁྱེད་རང་ཀྱེ་ངོ་ཚ་མེད་མགྱོགས་ཀྱེ་ཞབས་འདྲེན་ཀྱེ་ཁྱེད་རང་དངུལ་མ་སྤྲད་བྱས་མདོ་འདྲ་དེ་གི་རྟག་པ་སྙིང་སྤྲད་སྙིང་སྤྲད་སྤྲད་ཡ་ནི་གང་བྱས་སྤྲད་ངས་འོ་དེ་གི་ཕར་ལབ་དེ་འོ་ད་ང་རང་རླུང་དེ་ལབ་པོ་རེད། འོ་འདི་ལ་གོ་རོགས་ངས་ཁོ་དང་མདོ་འདི་ལབ་ད་ཁྱེད་རང་སྦ་ཁུག་ན་སྒོར་མོ་40་བཏོན་ཡ་མེད་པས་ཀྱེ་བཟའ་བཏུང་ཟ་གར་གྱི་འདུག་ཁྱེད་རང་ཉི་མའི་གོ་གར་ཟ་ཡོད་ཀྱེ་ལ་ང་གང་སྐྱག་པ་ཟས་འདུག་ས་འདི་མེད་ཀྱེ་ད་ཚིག་འོ་འདྲས། ངས་འོ་འདྲས་བེད་སྤྱོད་བཏང་ཅི་ལོ། ད་འོ་དེ་ལབ་ཚར་ད་ཁོས་ཀྱེ་ད་རང་ཞོགས་ཀས་ང་ཡི་གེ་ཞིག་བསྐུར་བྱས་འདྲ་ས་ང་རང་ཞེད་སྣང་བྲིས་གི་ང་རང་ཐུག་ཉེ་འགྲོ་གི་ས་ཀྱེ། འོ་ད་འོ་འདྲས། ད་ཁོ་ང་ག་རེ་བཙུགས་འོ་རེད། ཨ་རླུང་ལངས་གི་མེད་པས། འོ་འདྲ་ད་དངུལ་གི་འདྲ་བ་མེད་པ་བྱས་འོ། ཁ་སང་ནས་ཇི་སྙེད་འདུག་རྒྱན་ཇི་བྱས་ན་ཆ་ལབ་ནས་ལས་ཁོས་འདུག་ད་བ་འོ་བཏང་ཞི་མ་བཏང་ཞི་མ་ཤོག་ཨ་མ། འོ་དེ་ང་རླུང་འཁོར་མ་མ་ཐིམ་ཐུབ་མི་འདུག་ད། ཁོས་རྒྱ་སྐད་མཉམ་དུ་ལབ་སོང་། 当我是耍吗ཟེར། 当我是耍吗？他在耍我吗？是什么的？ 当我是耍吗？ ད་ཁོས་ང་ཡིག་བསྐུར་ཤག་དེ་རིང་དགོང་དག་བསྐུར་དགོས་ས། རང་ང་དྲན་མི་བྱུང་བས་ས། དེ་ད། གྲ་མ་ཅིག་དྲན་བྱུང་། ཨོ་གྲ་མ་ཅིག་ད་ཁྱེར་བསྟན་ཏོ་ཨ། དེ་རིང་འོ་ན་འོ་ནས་ཁོར་དགོང་དག་ཆ་ནས། ཁོས་གསང་སྤྱོད་འདུག་ས་གྲ་མ་རྒྱག་ཡ་ཡ་ཀྱེ་གསང་སྤྱོད་རྒྱག་འདུག་སྐྱོ་འདི་ཁྱི་ཡ་འདུག་ཁྱི་ཡ་འོ་ཞབས་སོས་ནང་བླུགས་འདུག་ག་བླུགས་འདུག་བལྟས་ར། འདི་ནས་མི་འདུག་ག་ཀྱེ། དུག་ཏིང་ཁ་ཤས་ཀྱི་ཁོ་གཉིས་རི་ག་འདི་ཤོག་ཀྱེ། ཀྱེ་འདི་ལས་བརྙན་ཁུང་ནང་ཁབ་བླུགས་ག་ཀྱེ་དྲང་པོ་བཤད། ཁྱེད་རང་བོད་སྐད་ཨམ་ཅོག་ནང་དུ་ཟེར་ཨོང་ཀོ་ཟུག་དང་འདི་མ་བྱེད། ཡོ་ར་ཀོ་ཀོ་ཨོང་ཀོ་བཟོས་པ། འདི་ནས་རྐུབ་བཙུགས་སུ་ལྟ་བ་བྱ་བར་སྐད། ཁོ་ཉན་དགོས་ན་ཨ་མོ་ཁོ་དཀོན་མཆོག་ཡང་ཡང་ཁོས་དོན་ཆུ་ཨོ་སྟེ་དོ། རྒྱ་ནག་གི་དོན་ཆུ་ན་ག་དུས་ཉན་དགོས་ན་ལོ་ཁབ་ལུ་ཡང་འདི་དོ། ཀྱེ་འདི་འདྲ་ཅིག་འདི་འདྲ་ཅིག་ན་ཡོད་ད་ཉི་མ་ཀུང་ཐིང་ཅུ་ཅིག་ན་ཡོད་ད། ཨོ་ཨ་ཏྲ་ན་ཧང་གོ་ན་ལུ་ས་ཀྱེ། ཟེར་ག་ངས་བྱས་ཙང་ང་འོ་དེ་ཀྱེ་ང་ད་ཁོ་ད་ལྟ་མདོ་འདྲ་ལབ་མ་རེད་ར་ང་ཁྲིམས་འདོད་སེམས་ལབ་ན་ང་སྐྱོང་མེད་ལང་གི་ཀྱེ། ཀྱེ་བསམ་གཏོང་ད་ད། ད་ཁོ་ཁྱེད་རང་མི་ཅིག་ཡན་དེ་ལབ་ཁྱེད་རང་ག་རེ་བསམ་དོ། ཀྱེ་དྲང་པོ་ཤོད། ད་ཁྱེད་རང་མི་དེ་དངུལ་ཅིག་འོ་མེམ་བྱས་མི་དེ་ཁྱེད་རང་ད་སེམས་པ་སྐྲག་ཡ་ཡ་མེད་ན་རླུང་ལངས་ཡ་ལས་ཀ་བྱས་པ་ད། འོན་ཏེ། ཨ་ནི་ཁོའི་འུ་སོར་ཧྲི་ཧྲི་ཚ་པོ་བྱས། ཐུག་གས་ང་རང་རྒྱུག་དྲན་གྱི་ལབ་ན། ཁྱེད་རང་ལབ་དགོས་ར་ད་དེ་གས་ཕ། ཁྱེད་རང་ཨ་འདྲས་བྱས་སོང་ང་འདི་དགའ་མི་འདུག་ཁྱེད་རང་དངུལ་ད། ངས་བྱས་སོང་ཡ་དེ་བྱེད་མི་འདུག་ས་འདི་ལབ་དགོས་ར་ད་ད། ངས་རྒྱ་རི་ཁྲ་མ་སྐྱེ་བ་ཨ་ལས་ཁྱེད་རང་དངུལ་སྤྲོད་ད་ཨ་ནི་ངས་ནི་ཨ་ལས་ཙམ་ད་ངས་ནི་བྱེད་ཐུབ། འོ་ཙ་ན་འདི་ལབ་ན་སྤྲད་མ་རེད། འདི་ཁ་སིན་དེ་འོ་འདི་ལབ་རེད་ཁོ་ཁ་སིན་ཐུག་འདུག་ས་ངས་ཁྱེད་ངས་གི་ནང་དགོང་དྲག་ཤོད་ལབ་ཁ་ཐུག་ཁོ་ནང་དགོང་དྲག་སྐྱེ་དང་མི། ཁོ་ངའི་ནང་ལོགས་འཛུལ་རྩིས་བྱེད་དུ་ཨ་འགྲོ། ཡ་ཁོ་ཡ་ཆེ་བས་ན་ཁོ་ཡ་ཡོང་རྩིས་བྱེད་ཀྱི། ན་འདི་མར་ད་ཅོ་ཧྲུ་འོག་གི་ལོག་ཤག་གི་རྟགས་མིན་ཞིག་མེད་པས་འོ་དེ། ད་གལ་སྲིད་ཁྱེད་འདི་རེད་འདུག་ན་ཁྱེད་རས་གོང་ད་ཛོ་ཐེན་རང་ཁྱེད་རས་རྒྱ་རི་རྒྱབ་ཅིག་རྒྱབ་ཡོད་ལ་མ་བསམ་པས། ཨ་རྐང་འཛུགས་ནི་ཁྱེད་ར་འོ་ད་ང་རྒྱབ་ཅིག་དྲན་གྱི་ལ་ཁྱེད་ར་ཕར་དྲ་ཤི་ལ་འདུག་མོ་ང་འདི་བཤད་ཅིག་བཏང་མོ་ལྟད་མོ་ལྟོས་ཤག་བསམ་བསྡད་འདུག་ད་འདི་མ་ཡང་རྒྱ་ཅིག་རྒྱ་ཡོད་མ་རེད་ལ་ལ་ཡ་འོ་མ་ད་ཡོད་ཁོ་ནོ། མོ་རྒྱ་རི་འདི་ག་ཚོད་རྒྱབ་ཅིག་ང་མོ་འོ་ཤོག་ཨ་བསམ་ན། ཡོད་ཁོ་ནོ་ཡོད་ཁོ་ནོ། ཨ་ནི་ཧྥང་ལམ་ཕོང་ཡོང་དུ་ཧྲང་ལ་ཡ། ཀྱག་ཅེར། ཁྱེད་ང་ལུང་འདི་ག་ཚོད་ལོང་ད་ཤི་མི་ཤི་ཀྱང་ང་ལས་ཁོས་གལ་སྲིད་ཡོད་མ་རེད། ཀྱང་དངོས་གནས་ཀྱི་ཆང་པོ་བྱས་ཁོས་གལ་སྲིད་ཆང་པོ་བྱས། ལབ་ན་འོ་ཡ་ནན་ཤ་དུ་ཞུ་ཤོག་ཅུར་ཤ་འོ་ནི་གི་ཁྲུང་ཐུང་། ཁྲུང་ཐུང་ཞིག་མེད་པས། ད་འདི་ཅིག་ནི་ཁྱེད་ཆི་ཁོས་ཅིག་བྱེད་ཀྱི་འདུག་ན་ད་ག་འདྲ་འགྲོ་གཏན་འཁེལ་རུང་ད། རེད་འགྲོ་གཏན་འཁེལ་རེད། ཨོ་ཡ་ཨ་ནི་ཁོས་ག་འདྲ་བསམ་བློ་ངན་པ་ར་ཞིག་བཅངས་འདུག་ན་ཨ་ནི་ཧྥང་ལང་ཕོང་ཕན་ད། ཡ་ཡ། ངན་པ་བཅངས་མི་འདུག་ན་ཨ་ནི་འཇམ་པོ་བྱས་བསྡད། འོ་མ་ཙམ་ཨ་ལི་ཏོ་ཨ་ནི་གསང་སྤྱོད་ན་ཕྱིན་གསང་སྤྱོད་དུག་སོ་ཅིག་བརྒྱབ། ཨ་ནི་ཁོང་གོ་ན་ས་ག་དུ་སུ་ཨ་ནི་པའི་ལ་ཐོན་ཤི། གྲབས་བཤད་ཟེར་ད། བ་ཡ་བ་བ། ཁོ་ཧྥང་ལང་ཕོང་འདི་ཁོའི་ཨ་ཅོ་ག་འདྲ་ཅིག་ཤོད། ཁོ་ག་ད་དོན་ཅི་རེད་མི་ཤོད་ད་འགྲིག་པ་རེད། ཚང་མ། ཡ་མིན་ཁྱེར་མེད་པ་ཏི་ཡན་ཡེ་ཤི་ཉོས། ཁྱེར་ཨེ་འདི་ཕྱིན་ཨ་ནི་ཧྥང་ལང་ཕོང་ལ་ཅའོ་ཧྲུའེ་ལས་སུ་ཨ་ལེ་ཨ་ལེ་མ་ལུབ་བྱས་ཁྱེར་ཅིག་དེ་ག་བྱས་ཨ་ནི་གསང་སྤྱོད་ན་ཅིག་ཁོ་མདུན་ཁོ་ར་དེ་དུ་དེ་ཨ་གསང་སྤྱོད་ན་ཅིག་ཨི་ན་ལ་ཅའོ་ཧྲུའེ་ལུ་ཨ་ནི་ན་ལས་ཀ་བྱ་ག་བྱས་ཕི་ཤོག་ཤི་ཀེ། ཁོའི་ནང་ལས་པའི་ཏོ་ཆེ་ཁོ་དེའི་རིགས་ཐག་ཚར་རེད་གོ་ཧྥང་ལང་ཕོང་། དེ་མ་རེད་ཀྱ་ཁོ་དེ་མ། ཨ་ག་ཅབ་རེད་ཡ། དེ་མ་རེད་ཀྱ་ད་དཔེ་ཆ་ངས་འདི་དེ་ཡུལ་ལབ་ན་ཁོ་འདི་ཟེར་ར་ངས་ག་རེ་ཟེར་ར་ད་ངས་འདི་སུ་ད་ཁོ་ཚོ་ཕྱི་རྒྱལ་གྱི་སུ་ཝེ་འདི་སུ་ད་ག་རེ་ཟ་ཆི་ར་ངས་ཨ་ང་མི་མགྱོགས་རྐང་པའི་དེ་ཡག་པོ་ཞིག་འདུག་མི་འདི་མ་ཀ་མ་ཡག་པོ་ཞིག་འདུག་ཟ་ཆི་ར་ད་ངས་རྫུན་ཆེ་བྱས་ཨ་འདི་དེ་ར་ཨ་ཁོ་ང་དེ་མོ་བེད་སྤྱོད་བཏང་རེད་ང་ལས་ང་འདི་གཡུང་དགོས་ཡ་ཁོར་མེད་འདི་གཡུང་མེད་མེད་ཙི་不是必需品嘛。 སྟག་མ། ཨ་ཁྱེད་རེད་འདི་ཆོག་རེད་ཅང་ཐི་ཙི་ཐའི་ཆོག་རེད། ད་ང་ཁྱེད་རང་ལེའུ་ཁྱི་ཡོད་ས་ཁྱེད་རང་དངོས་གནས་ཡག་པོ་ཅང་དངུལ་དུ་སྐྱིན་པ་ཅན་ཡག་པོ་ཞེ་ན་ཡོང་པ་ད་ང་དངོས་གནས་འཆམ་པོ་བྱེད་ཡ་ཆེད་དུ་ཡོང་གི་ཡིན་ས་ད་ཡང་ལེའུ་སྤྲོད་དགོས་ཨ་ཁོ་བི་ཅི་ད་འདོ་ཧབ་རེད། ད་ནི་འཆམ་པོ་བྱས་ད་ཁ་སང་སྐད་ཆ་བཤད་རྒྱུ་དེ་ལས་དགོངས་མ་སོང་ཟེར་དངོས་གནས་དངུལ་དེ་ང་ལག་ཞིག་ན་ཐོག་གི་ལབ་ཀྱི་ང་དངུལ་ཁོར་རྫོགས་སོང་ཟེར་ཅིག་སྤྲད་རོགས་ཟེར་ད་དེ་ང་རེ་ལས་ནང་ནས་ཁྱེར་འོང་རྒྱུ་བེད་སྤྱོད་བཏང་མེད་རྒྱུ་གི་ལེའུ་ཡི་ལག་རྟགས་ཡིན་ཨ་རང་སྤྲད་དགོས་ཟེར་དངུལ་དེ་གང་མགྱོགས་སྤྲད་རོགས་ཟེར་ཡ་ཡི་དེ་ཧྥང་ལི་ཙི་ཐའི་བྱས་ཨ་ཁོ་ཚིག་གི་ཨ་སྤྲད་ཡོད་མ་ཟ་དངུལ་ཡང་ཁོ་དེ་བེད་སྤྱོད་བཏང་། ཀྱེ་དེ་སྔོན་ལ་ངས་མི་གཅིག་འོ་འདྲ་བྱས་པ་རེད་ངས་ཁྱེད་རང་ལབ་དགོས་པས། དངོས་གནས་ཁོ་ར་ཧྲུ་ལི་ཚབ་ཞེ་ན་ཁོ་ཆབ་ཀྱེ་དུས་དུས་ཙམ་པ། ཁ་ཆེ་རེད། ཟླ་ཉིན་རེད། མི་ཅི་ཡོད་རེད། ད་ཁོའི་འོ་འདིར་ད་ག་འདྲ་ལོག་རེད་དེ་འདི་རེད། ངས་ཀྱེ་དུ་ལོག་འདི་སྙིང་པོ་འདི་བཤད་ན་མེད་པས། འོ་འདི་ཞུས་པ། འོ་འདི་ཞུས་པ། ད་ཨེ་འདི་ཅི་མར་ད་རྒྱ་བ་བཤད་ན་ཁོ་རང་ཅོ་ཞིང་ལི་ཤང་པག་ཙི་མེད་པས་ཀྱེ་འོ་འདི་ཚང་མ་ཁ་ཡག་དུ་ལོག་འདི། ད་འདུག་དེ་ལས་མང་མི་འགྲོ། ད་དུ་ལོག་འོ་སྟོབས་ན་དེ་ཨེ་ཀྱེ་ང་ན་ད་འདི་པོ་ས་ཆ་འདི་ད་འདི་ཁྱང་པ་ཕྱིན་འདི་མང་པོ་ཆི་འོ་མ་རེད། ཨ་ཀྱེ་དུ་ལོག་རྟག་པར་རྙིང་པ་དེ་ག་ཕ་ཁྱེད་ཚུལ་གྱིས་ཞེས་གསུམ་བཤད་ན་དོ་ཨ་ཅོ་འོ་ཡེ་བུ་ཤང་ཚའི་ཁྲོན་ལ་མ་པར་ར་ཞིག་ཀྱེ་གོ་ཉི་འགྲུང་དོ་ཨ། ཨ་ནི་ངོ་ཤེས་མ་ཇོ་རེད། ཡང་གཅིག་ཁོ་ཆུ་མི་ཇོ་རེད། ངས་ཁོ་འོ་དེ་ལབ་པ། ང་དུག་ལོག་རྙིང་པ་འདྲ་ཡོད། ཁོ་མ་གཞི་ནས་འོ་འདྲ་二手གི་འདྲ་མེད་པས་ད། 古着店འདྲ་ལ་ལས་ཀ་བྱེད་ཀྱི་ཡོད་རེད། ད་ངས་ཧ་གོ་གི་རེད། 所以他有那个嘛，他有那个环境嘛。ངས་ཁོ་ང་དུག་ལོག་རྙིང་པ་ཡོད། ཁྱེད་བཙོང་གས་ལབ་པས། ཁྱེད་ཉོ་གས་ལབ་པས། ངས་ཁྱེད་རང་གོང་ཆུང་ཆུང་བྱས་ཆ་ཚང་ཁོ་མཉམ་དུ་བཙོང་བཞག་འོ་ལབ་པས། ཨ་ནི་ཁྱེད་གལ་སྲིད་加价བྱས་ངས་可以再卖ལབ་མེད་པས། ཁོ་གཡུག་ས་ཁོ་དུག་ལོག་ཆ་ཚང་ཁོར་འཁྱེར་བ་ད། ད་དངུལ་སྤྲད་ཡོད་མ་རེད། ད་ངས་འདྲ་ལབ་པ། ངས་དུས་དུས་མ་ད་当面བྱས交付བྱེད་མ་རེད། དུག་ལོག་སྤྲད། དུག་ལོག་སྤྲད་དུས་མ་ངས་འདྲ་ལབ་པས། ཨོ། ག་འདྲ་སེ་རེད། ཚོང་ག་འདྲ་སེ་རྒྱག་གི་ཡོད་རེད་ལབ་པས། ངས་ལ་ཡང་ཁྱེད་རང་ང་དངུལ་སྤྲད་ཡ་རེད། ཡང་མིན་ཁྱེད་རང་ཅ་ལག་ཅིག་བཙོང་ཚར་རྗེས་ང་གཞི་ནས་དངུལ་སྤྲད་ཡ་རེད་ལབ་པས། ཁོས་འདྲ་ཟེར་མེད་པས། 你可能不太懂这边的这个可能市场的规则，本来就是ཚང་མས་ཅ་ལག་ང་སྤྲད། ངས་བཙོང་ཚར་ད་གཞི་ནས་དངུལ་སྤྲད་ཡ་འདྲ་རེད་ཡིན་ས། ངས་ཡ་ཡ་ལབ་ར། འོ་འདྲ་ལབ་ར། ཡ་ཡ་ལབ་ར། ད་ཀྱེ་ཟླ་བ་གསུམ་བཞི་ཕྱིན་པ་རེད་ད། གསུམ་བཞི་ཙམ། ད་འདིའི་བར་དུ་ལ་དངོས་གནས་ལན་ཁོར་རྐང་གཅིག་མ་བརྒྱབ། ད་འདི་ད་སྙིང་ནས་ཚུར་རེད། ལན་ཁོར་རྐང་གཅིག་མ་བརྒྱབ་བྱས། ཨ་ནི་ང་ལས་འཁྱམས་བསྡད་པ། ངས་ལས་འདིའི་གནས་ཚུལ་འདིའི་དོན་དག་ལ་དཔེ་བཤད་ན་ཁོར་འདི་ཚེ་འདི་བྱེད་ལོང་རག་མ་འཇུར་བ། ད་ག་ན་ཁོ་གཟའ་འཁོར་གཅིག་དང་གཟའ་འཁོར་གཉིས་ནང་ལན་ཐེངས་གཅིག་རྒྱག་འདི་མེད་པས། ངས་རྟག་པར་འདྲ་ལབ་དགོས་པ། ཅ་ལག་བཙོང་ཚར་སོང་བས། ཅ་ལག་ག་རེ་ག་རེ་བྲིན་སོང་། ག་རེ་ག་རེ་བྲིན་མ་སོང་། ང་ལམ་འགྲིག་རེད། ཡང་མིན་ན་གོང་ཚད་ངས་གོང་སྤྲད། གོང་ཆེ་དྲགས་སོང་ན་ངས་གོང་ཏིས་མར降价བྱས་ཡོད་རེད། འདི་ད་讨论བྱས་ན་ཕྱིན་མེད་པས། ཨོ་ཁེ་ཨོ་ཁེ། ངས་རང་ལབ་དགོས་ས་རེད། ངས་རང་ཤག་འགྲོ་ལབ་དགོས་ས་རེད། ཨོ་ཁེ་ཨོ་ཁེ། ངས་རང་ཤག་འགྲོ་ལབ་དགོས་ས་རེད། ད་ལབ་ཡག་གང་བྱས་མ་རེད། ད་རྒྱབ་ལོགས་འདི་པ་ར་ལ་སྐད་ང་དང་ངའི་དུས་དགའ་རོགས་མེད་པས། ཁོང་གཉིས་ལུང་པ་ཞིག་མེད་པ་འཁྱམས་བསྡད་པ། ད་寒假暑假གི་དུས་རེད། འཁྱམས་བྱས་ད་ཚུར་ལོག་སླེབས་ཚར་རེད། ལོག་སླེབས་ཚར་དུས་འདུག་བྲོ་བ་ཆེན་འདུག་ད་ངས་ཁོ་ག་པར་རྒྱབ་བྱས་འགྲོ་ལབ། ད་ང་ཚུར་པུ་ཏ་ཕེ་སི་ཚུར་སླེབས་ཚར། ཁྱེད་རང་དུག་ལོག་འདི་ག་རེ་བྱས་སོང་ང་ཅིག་ལབ་ད། ད་འདུག་དབྱར་ཁ་ཤར་ཡོང་མིན་པ་ཀྱེ། དབྱར་ཁ་བས་ཚར་བ་ངའི་དུག་ལོག་དགུན་ཁའི་དུག་ལོག་འདི་མ་རེད། ད་བཙོང་ཐུབ་མ་ར་མི། མགྱོགས་མགྱོགས་མ་བྱས་ན། ངས་ཁོ་འོ་འདི་བྲེལ་བྱས་ན་དགོས། ཁོ་ང་འདྲ་ས། ཨོ་རང་དུག་ལོག་ཁ་ཤས་ལྷག་ཤག་དེ་ལེན་ག་ཤོག་ས། ད་ལེན་ག་ཕྱིན་པ་རེད། ད་ལེན་ག་ཕྱིན་པ་རེད། ལེན་ག་ཕྱིན་དུས་ཙམ་པ་ཁོ་དངོས་གནས་ག་རེ་བྱས་ཐིག་ངའི་དུག་ལོག་ཆ་ཚང་ཁོར་སྐྱེ་ས་གང་བཀྲམ་བྱས་མེད་པའི་གད་སྙིགས་བཟོ་འདྲ་བྱས། ང་ལོག་བྱས་ན་ལངས་སོང་། ངས་འདྲ་ལབ་ཡིན། ད་ཁྱེད་རང་ངའི་དུག་ལོག་དུ་བཞག་ཡོད་པས་ལབ་ཡིན་ཁོ། ཨ་ནི་ཁོ་འདྲ་ས། ཨོ་ལྟོས་ཡ་ཅི་ག་འོ་ང་ཚོ་ད་འདི་ཆོག་རེད། དུག་ལོག་གྲངས་ལི་བྱེད་དགོས་རེད། རང་དུག་ལོག་འོ་དེ་ཡོད་ཡོད་ས། ངས་ལྟ་བྱས་པ་ར་ཀྱ་དུག་ལོག་རྐང་ཁ་ཤས་ཞིབ་ཞིབ་མི་འདུག་ད་ངའི་བསམ་པ་གཞན་པའི་ལྷག་མ་དེ་ག་བཙོང་ཚར་བ་རེད་བསམ་བྱུང་ར། ངས་འདྲ་ལབ་པ་དེ་རྐང་ཁ་ཤས་ཞིབ་ཞིབ་གཞན་པའི་ལྷག་མ་དེ་ག་ཡོད་ལབ་པ། ངའི་ནང་ལ་ཡོད་ཡོད་ས། ངས་ག་རེ་བཙོང་བ་ལབ་ད། རྐང་གཅིག་བཙོང་མེད་ཟེར་ད། ཁོ་ཚོས་འབོར་ཤོག་ཚ་པོ་བྱས་བྱས་འདྲ་ས། རང་དུག་ལོག་རྐང་གཅིག་བཙོང་མེད། རང་དུག་ལོག་ཉོ་མཁན་ཁོར་རྐང་གཅིག་མི་འདུག་ས། ང་རླུང་ལངས་བཅུག་ཀྱེ་དངོས་གནས་ཁོར། མར་ད་རྐང་གཅིག་བཙོང་མེད་ན་ཁྱེད་རང་ངས་ནས་ང་ལམ་བཏགས་ར། རང་དུག་ལོག་བིང་གི་མི་འདུག་རང་མི་གཞན་པ་ལ་བཙོང་ག་རྒྱུག་རང་འདྲ་བྱས་ན་ད་དངུལ་ལས་རྐང་གཅིག་ལེན་མི་ཡོང་། རང་རྒྱུག་རྒྱུག་ཟེར་ནས་བཏགས་ར་མི་ལབ་བྱས། ད་ཟླ་བ་གསུམ་བཞི་ཙམ་ཞིག་བས་ད་ཁོར་ད་ང་རླུང་འཁོར་ད་ཀྱེ་དུས་དུས་ཟླ་ཉིན་ལོ་ལ་འོ་དེ་རེད། གནས་ཚུལ་འོ་དེ་རླུང་འཁོར་ཞེད་སྣང་ལངས་གི་མེད་པས། འོ་དེ། ཀྱེ་ང་ཁོ་ཁང་གོ་བསམ་བྱུང་། ང་དུས་མ་ངའི་དགའ་རོགས་མེད་པས་ཀྱེ་ཅོ་བུ་ཆུང་ཁོང་གཉིས་གཉིས་计划ཁོར་ཞེད་སྣང་བྱས། ད་ངས་ཁོ་འོ计划དེ་ག་ལབ་ད་ཁྱེར་ནང་བཞིན་བྱས་བྱས་ཀྱེ་ད་དཔེ་བཞག་ན་ཁྱེར་བསྡད་ཡོད་པ་ཆ་བཞག་ད། ཁྱེད་ངའི་དགའ་རོགས་ཡང་མིན་ཁྱེད་ངའི་རོགས་པ་ཡག་ཤོས་ཡིན་པ་ཆ་བཞག་ད། ངས་ཁྱེད་རང་ཅི་ལབ་ད་འདྲ་ང་རོགས་པ་ཞིག་ད་འགྲོ་འགྲོ་འགྲོ་ས་འདི་ལབ་མེད་པས། ད་ཁོ་ཡོད་མ་རེད། ཚུར་སློབ་གསོ་རྒྱག་མ་རེད། ད་རང་འདྲས་བྱས་ན་རང་བྱེད་དགོས་འདི་ཡོང་གི་རེད། རང་འདྲས་བྱས་ན་ཉེན་ཁ་འདི་ཡོད་རེད་ལབ་ཡོད་མ་རེད། ད་ཁོ་བྱེད་མེད་བྱེད་མེད་ཀྱེ་བློ་ཁོག་ཆུང་ཆུང་བྱས་བསྡད་མེད་པས། ང་འདྲས་ལབ་མེད་པས། ད་མོ་མོ་མོ་ང་བྱེད་མེད་བྱེད་མེད་ལབ་བྱས་བསྡད་རེད། ཝ་ཁའོ་ངས་འདྲ་ལབ་ད། ཡ་ཡ་གཡུག་ཤོག་ལབ་པས། ད་རང་གིས་ང་རོགས་པ་བྱེད་འོ་རང་མ་བྱེད་ན་ལས་ཁྱད་མ་རེད། ད་འདིར་བ། 于情于理བྱས་ན་ཁྱེད་རང་ང་རོགས་པ་བྱེད་དགོས་ཡ་འོ་མ་ར། ད་བྱས་ན་ད་ང་དངོས་གནས་ཡག་པོ་བྱས་ན་ཡོང་པ་ང་རོགས་པ་བྱེད་ཐུབ་པ་དེ་ལས་ཡང་མ་བྱས་ན་ལས་ང་ཁྱེད་རང་ཨུ་ཚུགས་རྒྱག་མཁན་མེད་ལབ་པས་རེད་པ། འོ་ཙི་ལ་ཚར་ད་ད་ངས་ཡིན་ནའི་ཁོ་བསམ་གཏོང་ལབ་པས། ད་ངས་བསམ་གཏོང་ང་计划དེ་ཧྲིར་བྱ་ད་ངས计划ག་རེ་མི་ཐིག་ངས་ཁོ་ལབ་ད་དེ་དུས་ཙམ་པ། ཁྱེད་རང་ང་གཉིས་ཡང计划དང་པོ་ཅོ་རེད། ཁོ་ཡོད་མ་རེད། ངས་རོགས་པ་ཁ་ཤས་སྐད་བཏང་། ཁོ་རོགས་པ་ཁ་ཤས་སྐད་བཏང་། ང་ཚོ་མཉམ་དུ་ཕྱིན། ཁོ角落ཅིག་ལ་དཀར། གཏོར་གི་མེད་པའི་སྐད་བཤད་ན་ཁོར། བོད་འགྲོ་དགོས་བསམ་ད་འོ་འདི计划འོ་འདི་རེད། ཨ་ནི་འདྲ་ཅིག་མེད་བྱས་ནུས་མི་འདུག་ས། ཅོ་བུ་ཆུང་ག་ཅོ་མ་རུ་མ་ཞིག་ཁོ་ནས་རྒྱ་བློ་ཁོག་ཁོར་གང་བྱས་མ་རེད་པས། རྒྱ་ཙི་ཙི་བློ་ཁོག་འདྲ་མེད་འོ་འདྲ་རེད། འདི་ཅིག་མེད་འདི་གན་ཅི་ཁྲ་ཆ་ས། ཡང་མེད་ན་ངས་འདྲ་ལབ་པས། ཡང་མེད་ན། ཁྱེད་རང་ང་གཉིས་ཁོའི་ནང་ལ་སྒོ་འགྲམ་འཚོལ་ག་ཕྱིན། ཨ་ནི། 就是在他那边演一出戏。ཁྱེད་རང་གཉིས་ཕ་གིར་འཚོལ་ག་ཕྱིན། ཕྱིན་ཚར་བ་ཨ་ནི་འཛིང་དགོས་པའི་བཟོ་བྱས། ཁྱེད་རང་ངའི་གཟབ་གཟབ་ག་ཞུས་ད་ལབ་པས། ད་ཅོག་བཟུང་ནས་ངའི་གཟབ་གཟབ་ག་ཞུས་ཚར་ད་རྒྱབ་ལོགས་ཁོ་རེད་ལབ་ཡ་ཞིག་མེད་པས། འོ་འདི་བྱ་འདུག་ལབ་པས། ད་འདི་མོ་འོ་ས་འདི་གན་ཅི་ཁྲ་ཤ་རྒྱབ་ལོགས་ལས་གར་ས། འདི་མེད་པས། ད་ཉེན་རྟོག་པ་དང་འདི་ད་ཡང་རྒྱ་གར་འདི་སི་རྒྱབ་ན་警局ས་འདི་ད་འོ་འདི་ན་就是要去那里面的话就是会比较严肃ཚ་པར་བྱས་ནི། ཡག་པོ་མ་ང་ཤི་གི་ས། ཨ་ཉན་འདྲ་ལབ། ད་དེ་དངོས་གནས་ཁོ་རང་ངས་ད་ལྟའི计划ནང་ནས་下下策ཞིག་མེད་པས། ཀྱེ计划ནང་ནས་ཆོག་མཆན་མེད་རྒྱུ计划ཞིག་མེད་པས་ད། འོ་དེ་ཡིན་ལབ་རེད། འོ་དེ་ཡིན་ད་ནི་འོ་ཇོ་འོ་ཇོ་ཤང་ལ་ཤི་ནི་好好考虑一下ལབ་པས། ཁོ་བསམ་དང་ཆུ་ཚོད་3ཙམ་ཞིག་ཡོ་རོགས་པ་བྱའོ་ས། ཡིན་ནའི་ང་རང་ལ་ཡ་ལག་པ་ཁོར་རྐང་རྗེས་བཀྱག་ཁོར་ཐུག་མི་འདུག་ས། ཁོ་མི་སེ་བློ་ཁོག་མ་ར་ལག་བཀྱག་ཡན་དེ་མ་ར། ངས་ཚོ་ད་ཀུ་ཅི་ཀུ་ཅི་ཉི་འོད་ལ་འོ་ལབ་པས། ཁྱེད་རང་ང་རྫུན་མ་ཞུས་དང་དྲིས་པ་ལབ། ད་རྫུན་མ་ཞིག་ཨ་ནི་ཁོས་འདྲ་ས་ད་འདི་དགོང་དག་排练བྱས་པ་ཀྱེ་ནང་ལ་ཡ། གཟབ་གཟབ་ཞུ་ཡ། ཕར་ལན་བྱས་པ་རེད། ངས་འདྲ་ལབ་ད་ཀུ་ཙི་ཀུ་ཙི་རང་ང་ཅིག་ཞུས་ད་ཨ་ནི་འདུག་སེ་རང་བློ་ཁོག་སླེབས་རེད་བུ་མོ་ནམ་ནང་ཤག་ཤོག་འདི་བྱེད་ཀྱི་རེད་ལབ་པ། ཁོ་ལ་ས་ཡོད་ད་ངས་ང་རང་ད་ལྟ་ཞུ་ཐུབ་མི་འདུག་ང་རང་ད་ལྟ་ཞུ་ཐུབ་མི་འདུག 我现在就是打不了你，我只能就是等一下。 ངས་དངོས་གནས་ཁོ་ངས་རང་ཞུ་ཐུབ་བྱས་གོ 你放心， ངས་རང་ད་我已经下定决心要做这个事情 ས་ཡ་ཡ་ལབ་རེད། ད་ཁོང་གཉིས་ཁོ་འཚོལ་ག་ཕྱིན་པ་ཁོ་ནང་ཏག་ཏག་གི་计划 ཆ་ཚང་གོ་ནས་རྐུབ་ཏོ་ངའི་བསམ་བློ་བཏང་ཡ་ད་ཆ་ཆ་རྐྱང་སྐོར་ཕྱིན། ང་སྐྱེས་སོང་བ་སྐྱེས་ང་དུས་ཚོད་དངོས་གནས་སྤོབས་པ་ཚབ་བྱས་ན་ཁོ་ལས་མེད་པའི་ང་ལྕགས་ལ་སོང་མེད་པའི་དངོས་གནས། སྐྱེས་འོ་དུས་དུས་འདི་བྱས་པ་ད་ནང་ལ་ཡ་ཕྱིན་པ་ར་ནང་ལ་ཡ་ཕྱིན་པ་ཁོའི་ནང་དུས་དུས་དེ་མེད་པའི་ཅ་ལག་ད་དེ་གི་སྤྲད་ས་མེད་པའི་交付 བྱས་ས་ཞིག་ངས་ལོ་དུས་འོ་དེ་རེད་ངས་ཧ་གོ་བ་ད། ཁོ་ནང་ལ་ཡ་འཛུལ་བ་ཁོ་ནང་འོ་ད་ང་ཚོའི་ནང་འདྲ་མ་རེད་འོ་ལ་ཡ་ཏག་མན་ཅི་ན་མི་མ་སོ་ལེན་གོ་མ་རེད། འོ་དེ་ཧ་གོ་མ་རེད་ད་མི་ཞིག་མེད་འགྲོ་དུས་ཙམ་མ་ན་ཀུ་ཀུ་ཚུལ་ལ་ཀུ་རྒྱབ་ལོག་ལ་འདྲ་ཟེར་ཚ་ཚ་ཚ་ལ་འགྲོ་མེད་པས་འོ་འདྲ་ཕྱིན་པ་རེད། ཁོ་ནང་སྒོ་འདྲ་དེ་ལས་སྒོ་རྡུང་མི་མི། ད་ངས་ཁོ་སྤྱི་བཏང་ཁོ་དུས་རྒྱུན་འདྲ་མ་རེད་འཁྱམ་གྱིན་འདྲ་བྱས་ནང་ཤ་དེ་མ་ར་ལས་ཀའི་ཡུལ་བྱས་ཁོ་དེ་ཉིན་དེ་ཏག་ཏག་ཁོ་ནང་བསྡད་ཤག་ཏིང་ལབ་པའི་ལམ་སང་སྒོ་ཕྱེ་ག་སླེབས། ངས་འདྲ་ལབ་ངས་དུག་ལོག་ཁ་ཁྱེར་ཁྱེར་ཤོག་ལབ་པས། ཁོ་འདྲ་ས། ཁྱེད་རང་དུག་ལོག་བསྡད་མེད་ས་རང་དུག་ལོག་བསྡད་མེད་ས་ངས་འདྲ་ལབ་ཁྱེད་རང་ཁ་སང་ང་ཁྱེད་རང་ས་ཅ་ལག་ལེན་ག་ཡོང་གི་ཡོང་དུས་ཙམ་པ་ཁྱེད་རང་ནང་ལ་ཡོད་ཅ་ལག་ཆས་ཀ་དེ་ག་ཚང་མ་ནང་ལ་ཡོད་ཟེར་དུས་ད་ང་ཅ་ལག་ལེན་ག་སླེབས་པས་ལབ། ཏུ་བས་ད་པ་ཙི་ཁྱི་ཅ་ལག་ལེན་ག་ཡོང་གི་ཡོད་མདོག་མདོག་བྱེད་མེད་པས། པ་ཙི་ཁྱི་ཅ་ལག་མེད་ས། ཝ་ད་རླུང་འཁོར་ཡར་ལངས་ཡོང་མེད་པས་ཤི། ལམ་སང་ལམ་སང་རླུང་ལངས་ཐུབ་མི་འདུག་ཨ་མི། ག་ལི་ཨ་ནི་ཁོས། ཨ་ནི་ཁོས་འོ་འདྲ་བྱས་ཅ་ལག་སྤྲད་པ་རེད། ཅ་ལག་སྤྲད་པ་ཟེར་འོ་ཅ་འདི་ཅ་ལག་མེད་ལབ་རེད་ང་ཅ་ལག་མེད་ལབ་བྱས་འོ། འདི་ཅ་ལག་མེད་རང་རྒྱུག་འུ་ས། འདི་ལབ་ཚར་དུས་སྐད་སྒོ་མ་འདྲ་རྒྱབ་བྱུང་ཨ་ང་། ང་འདི་ལ་འདི་མ་ར་སྒོའི་སྒོ་འགྲམ་ལ་ཡ། སྒོ་འདི་མདུན་མ་རྒྱབ། སྒོ་ལ་གདོང་རྒྱག་སྐོར་ད་ས་ཞུས་པ། དངོས་གནས་སྐོར་རླུང་ཞེད་སྣང་སྐོར་ལངས་སོང་ང་། ཁོ་ཏིག་ཞེད་འདྲ། གར་ཆུས་ས། རང་འདྲ་བྱས་སི་ཁྲོན་མིང་འདྲ་ད་ས། གཉེན་འདྲ་ལབ་རེད་ང་སི་ཁྲོན་མིང་འདྲ་གར་ཁྱེད་རང་དུག་ལོག་ཁྱེད་རང་ནང་ཡོད་ལབ་ཙང་བྱས་ཙང་ང་དེ་ཡོང་གོ་རེད་ཤི་མི་ཤི་ང་དེ་སི་ཁྲོན་མིང་འདྲ་བྱས་གོ་ཨ་བ་མར་བ་ལབ་རེད། ཁྱེད་རང་དང་པོ་ཁ་སིན་ཁ་སིན་དེ་འོ་ཁྱེད་རང་ངའི་དུག་ལོག་ཁྱེད་རང་ནང་ཡོད་ལབ་ཙང་བྱས་ཙང་ང་དེ་ཤི་ནས་ཡོང་གི་མི་འདུག་ཨེ་ལབ་ངས་ཁོ་ཨ་ནི་རེད་ས་ཨ་ནི་ཁོ་ནང་གི་ཧྲ་ཡོད་འདུག་མ་ཐོན་ཡོང་མེད་པས། གར་ཆ་སོ། What's up bro? ཅིག་བྱས་རེད། གར་ཆ་སོ་ལོ་ཚོད་ཁྱེར་ད་འདྲ་བ་མར་སྐྱ་ཡ་རྒྱུག་ལབ་ཕྱིན་སོ་སྐད། ཇུས་གཏོགས་ཁོར་གང་བྱས་མ་བྱས་པ་འདྲ་བྱས་ཡ་ཕྱིན་སོ། ཨ་ནི་ཁོ་ཚོ་གོ་མ་རེད། ད་ངས་རེད་ལབ་ཀྱ་ཁྱེར་དུག་ལོག་སྤྲད་ཡ་མིན་དེ་རིང་ཁྱེར་དེ་ནས་ཁོར་དོན་ཚིག་གང་བྱས་མ་བྱས་ལབ་ཁོ་ནང་ཁོར་བཏང་མི་འདུག་ཀྱ་ཁོ་ནང་ལ་ཡ་ཕྱིན། པེ་ཅིན་ནང་ལོ་ཆུ་ར་བླུག་ལྟོ་བས་ར་ཁྱི་ནང་ནས་དོན་ཚིག་ཞིག་འདུག་ཨ། ངས་རེད་ལབ་ཁྱེར་དོན་ཡ་བསམ་བློ་གང་བྱས་མ་བཏང་ལབ་དེ་རིང་དགོང་དག་ཡང་མིན་དུག་ལོག་སྤྲོད་ལབ། ཡང་མིན་ང་སྐད་དེ་རིང་དགོང་དག་བསྡད་དེ་ཁྱེར་ལས་གོམ་པ་རྐང་གཅིག་རྒྱབ་རྩིས་མ་བྱེད་ལབ། ཨ་ནི་ཅོག་བུ་ཆུང་ཉིན་ཉིན་ཐོག་ད་སྐད་སྐད་དེ་ག་བཤད་དུས་མཚམས་ལོག་ངས་བཤད་ཡོད་ད་ཅོག་བུ་ཆུང་ཁ་བཙུམ་བྱས་དེ་ཡོར་ཟུལ་ལ་ཡ། ཆ་ཚང་སྐོར་བྱོན་བྱུང་། ཨ་ངས་འོ་ན་ཅན། ཨ་ནི་ཁོ་མ་དོན་ཚན་ཞིག་འདུག་ཨ་སྐད་ནང་ནས་མ་དོན་ཚན་མ་རྡོབ་རྒྱག་འདྲ་གསུམ་རེ་བཞི་རེ་ཞིག་མ་འདྲ་འགྲོ་ས་མེད་པས། ད་ངས་འོ་དེ་དཀར་དེབ་ར་སྐད་ཁོ་གཟུགས་པོ་རིང་ལོས་ག་ཚོད་ཡོད་མེད་ཐིག་ང་ལས་སྐད་གོ་དེ་ཡིས་སུ་ཤོར་ན་སྐད། རིང་ལོས། ད་ངས་ཁོ་དུ་ཡི་ཅི་བྱས་ཁོང་གཉིས་འདྲ་བྱས་དེ་བར་ད་ཏུ་ཡི་ཅི་ཁོར་ཞེད་སྣང་ཆིང་མེད་འདྲ་བྱས། འདྲ་བྱས་དེ་ད་ང་ཏང་ད་གཅིག་བྱས་པའི་རང་ག་འདྲ་བྱས་ཡོང་མ་རེད་གཅིག་བྱས་གཅིག་བྱས་ད་ངས་འདྲ་ལབ། འགྲོ་ཡ་ཁོ་རོ་མ་གྲུ་རྩིས་ཁོར་མ་ཕྱི་ལབ་ཁྱེར་ད་ནས་དུག་ལོག་མ་རེད་ས་ང་གྲུ་ཁོར་མེད་ལབ་པས་ཁྱེར་ངའི་དུག་ལོག་སྐྲ་ཡོང་ཁོ་མ་རེད་ད། ཀྱེ་ཁོ་ཡོད་མ་རེད། དུག་ལོག་བཙོང་ཚར་ཤག་ཆ་ཚང་ཁོར་ད་དངུལ་གཏོར་ཚར་ཅི་ད་ཚུར་སྤྲད་ཡ་མེད་ཆ་ཆ་མེད་པས་ད་ངས་འདྲ་ལབ་ཡ་མེད་དུག་ལོག་ཁྱེར་ཤག་ཡ་མེད་དངུལ་ཁྱེར་ཤོག་རེད་པ་ཁྱེར་ང་དུག་ལོག་ཐོན་ཡ་མེད་ན་ང་གར་ཆ་བ་ར་ལབ་མེད་པས། ཨ་ཁོས་ལན་འདྲ་ཟེར་རེད་ད། ངས་སྤྲད་འོ་ངས་སྤྲད་འོ། རང་སྒུག་དང་ང་ད་ལྟ་མེད་ཅིག་བྱས་ད་ང་རྫུན་ཚབ་བྱས་ན་ད་ཟླ་བ་བཞི་ཙམ་སྒུག་དང་འདུག་འདི་ག་ལ་ཡ། ཨ་ཉི་མ་རྟག་པར་ངས་འདུག་འཚལ་འཚལ་འཚལ་བྱེད་འོར་དང་འདུག་ཁོ་བོར་ཤོར་ཚབ་བྱས་ན་མེད། ཨ་ངས་འོ་འདྲ་ལབ་ད། ཁྱེད་འགྲོ་གྲུ་རྩིས་མ་ཆགས་ལབ་ད་ཅོག་ད་ང་ད་ཁོ་འདྲ་བྱས་ལྟོས་འདྲ་བྱས་ཅོག་བྱུང་ངས་སུ་ལངས་དེ་མེད་པས། ཨ་ངས་ཅོག་བྱུང་ཡན་ཧྲན་སྤྲད་པ་ད་འོ་འདྲ་བྱས་ལྟོས་འདྲ་བྱས་སྐམ་ཅོང་ཕྱིན་རེད། ཅོག་བྱུང་ཡན་ཧྲན་སྤྲད་པ། ཨ་ཅོག་ག་འདྲ་ཟ་ཅིག་མེད་པས་ང་ངས་ནས་འཐེན་འཐེན་ཟེར་བྱས། ཨ་calm down baby, calm down. རང་རླུང་མ་ལངས་ད་ངས་ལ་སྒུག་ད་ངས་ལ་སྒུག་ད་སྐད་ཆ་ག་ལེ་ག་ལེ་བཤད་ཟ་ཅིག་མེད་པས། ཨ་ཁོང་གཉིས་ཁྲུང་ཐུ་ལས་ཡ་ཅིག་མེད་ང་ད་ཅོག་བུ་ཆུང་ངས་འདྲ་ལ་ད་ཕ་ཤི་ད་ད་འདི་ད་ཆ་རེད་ཞའོ་སོ་ག་ཁྱེད་རང་འདྲེ་མི་བྱེད་འདྲེ་མི་བྱེད་ལ་ག་ཅིག་མེད་པས་སོ་བྱས། ཨ་ནི་ཁྱེད་རང་རླུང་ཞའོ་སོ་ག་དེ་ང་ཆ་ཅིག་མེད་ད་རྫུན་ཚབ་ཅིག་བྱས་འདི་ཅིག་མེད། ཨ་ད་རང་ཕ་རྒྱུ་ད་རང་ཁ་ཚུམ་ད་ས་རེད་ལ་ག་ཅིག་མེད་པས་ད་ངས་འོ་འདྲ་ཅིག་ཅོག་བྱུང་ལ་ད་ཁྱེད་ཁྱེད་ཕ་ས་རྒྱུ་ད་ངས་ཁ་དེ་སྟོད་ད་ལབ་མེད། ཨ་ཁོ་རླུང་ལངས་བྱས། ཉལ་མ་བྱེད་ཉལ་མ་བྱེད་ད་ཁོ་ང་ནས་ཟིན། ཅུ་ལག་པ་འདི་ནས་ཟིན། འདི་ནས་ཁོ་རང་འདྲ་བྱས་ཟིན་འདོད་ས། ཉལ་ལང་ཅིང་བྱ་ལང་ཅིང་བྱ་ས། ཨ་ནུ་ངས་ཡན་ཧྲན་སྤྲད་པ་ཅུ་ཧྲུན་རུང་། 确认的眼神 འདི་བྱས་མི་སྤྲད་མི་མི་འདི་སྤྲད་པ། ཁོ་ད་ཁོ་རང་ང་ཏུ་བྱས་ཟིན་དོ་ང་ས་ཙ་ཀ་ད་སེམས་ཉིད་ཞུས་སྐད་ཅོག་བྱུང་གས། ཤུགས་ཆེ། སྐད་ཆ་དྲང་པོ་བཤད་འོ། ཚ་ཁོར་རྐང་བྱས་མི་བྱུང་། ཡིན་ན་ཡོད་མ་རེད་འདི་ཚ་ད་དོན་དུ་སྤྲད་པ་དོན་དུ་སྨམ་ཆགས་ཤག་མམ་ཆ་ཉན་འདོད་ཀྱི་视频就是拍照取证བྱིན་མེད་པས་ད་དེ་ཁོས་ཞུས་ཞུ་ལབ་མེད་པས་ཁོ་ཤིན་པས་དེ་ཞུས་ཞུ་ལབ་མེད་པས་འོ་འདི་ཞུས་བྱས་ཞུས་པ་ད་ཞུས་པ་ད་ཞུས་ཚར་བ་སྐད་དང་པོ་དེ་ཉལ་མ་ཞུས་གོང་ལ་ད་མ་ཞུས་གོང་ལ་ཡ་ད་ཁོ་ཤིན་པས་དེ་གཟུགས་པོ་ཆེ་ཡོད་མ་རེད། ཁོ་མ་འགྲོ་གི་ཡིན་ཟེར་དུས་མ་ཉན་དུས་སྐར་བསྟན་ཡོད་མ་རེད། ལོ་ཐི་ཅན་དེ་ དཀར་དེ་དུས་ཀྱང་ཁོས་འདི་ཚེ་ཏི་ཙིས་བི་རྒྱག་བཏང་བྱས། ང་འདི་ཁ་ཐུག་བི་རྒྱག་བཏང་བ་མ་རེད། དེ་ལས་ཁོས་འདི་ཏི་ཙིས་ཕར་བི་རྒྱག་བཏང་ངས་ཁོ་དཀར་དཀར་ཆགས་བྱས་ཀྱང་རྡོབ་རྒྱག་གསུམ་བཞི་ཙིས་མ་འདི་སུ་དགུན་བྱུང་ང་། 这个也有就是70%装的成分啊，我那这是没办法，རིའི་འབྲུག་མེད་པའི་སྐད་ཧ་གོ་ར་འདི་རྐང་པ་སྐྱོ་བའི་བཟོ་བྱེད་བྱས། འདི་མ་རི་ག་ཅག་ཉེ་འདྲ། ཁྱེད་རང་ངར་བི་རྒྱག་བཏང་སོང་ཨ་ཀྱེ། ཁྱེད་རང་ང་you push me། ཁྱེད་རང་ང་ཞེ་ན་བི་རྒྱག་བཏང་སོང་ཨ་ཟེར་མེད། 哦，气氛烘托到了一个点上啊。哦，ཧ་གོ་ར་ད་冲突དེ་སླེབས་ར། ཨ་ཅོག་བུ་ཆུང་ལ་ངས་眼神སྤྲད་ཚར་ད་ནི་ང་ཅོག་བུ་ཆུང་ག་ཟབ་ཙག་བླུགས་པར་ད། འོ་འདི་བླུགས་ཚར་ར། ཨ་ནི་འདི་ཕྱིན་མེད་ཟབ་ཙག་བླུགས་ཚར་ར་ཨ་འདི་ཕྱིན་མེད། ད་ཅོག་བུ་ཆུང་དུས་ལོར་ད། ད་ཅོག་བུ་ཆུང་ནི་འདི་སུ་མ་རེད་ད། འདི་སུ་ར་ཁོ་དེ་ཡུས་དེ་གང་ལ་ཡ་ཡོད་ད། ཅོག་བུ་ཆུང་ང་བླུགས་ཚར་ར་ངས་ཨ་འདི་ཕྱིན་མེད། ཀྲིང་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 ། ལམ་སང་ཁོ་རོ་མ་རེད། 第一个人我没有看ཅོག་བུ་ཆུང་，我看的是他。ཁྱེད་རང་ང་ཞུས་བྱུང་ཨ་ཟེར་མེད། དངོས་གནས་དོན་ཅི་ད་ལོ་སྐྱེ་དངོས་གནས་ཁོ་རོ། ཁོ་གང་ལ་ཡོད་ར། ཨོ། ཁོ་ཞུ་ཡ་ཁོ་ར་ཁུངས་ཞུ་ཡ་ཡོད་རེད། ཞུ་ཡ་ཡོད་རེད། ཡིན་ནའི་གང་གང་ཞིབ་ཅིང་ཕྲ་ཡོད་མ་རེད་ད། 就是ཁོ་སུས་ད་ཡོད་རེད། 就是སུས་ད། 但是他高嘛。འདི་ག་ཡང་ཁོ་楼梯གི་ང་楼梯གི་འོག་ད་就是两格子ཞིག་འོག་ལ་མ་ཡོད་ནི་ཁོ་གང་དེ་མེད་པས་ད་འདི་བྱས། རྡོབ་རྒྱག་གཉིས་ཙམ་མེད་པས་འོ་འདི་འོ་ངས་འདི་བྱས་བྱས་ཚར་ད། དངོས་གནས་ཙག་ལབ་ས་ར་དངོས་གནས་ཧོར་སྐད་འདྲ་མིན་པས་女主ག་རེ་འདྲ། 绿茶。 ཁྱེད་རང་གོ་ར་ནི་རུམ་ལ་མེད་ཀྱ། 女主黑化黑化བྱེད་དུས་ཙམ་པ་སྐད་འདྲ་མིན་པས། ཁོ་ཡང་女主མ་རེད། སྐད་དོན་ཅི་ན་འདུག་ཚོ་女二འདུག་འདུག་འདུག་སྐད། 女二གི་女主ལ་栽赃བྱེད་སྟངས་དེ། ཁྱེད་རང་གོ་དེ་འདྲ་སྐད་མ་རེད་ཀྱ། འདི་ན་ལོ་ལ་ང་ཧྲོ་ཧའི་འདྲ་མ་རེད་ཁྱེད་རང་གོ། ད་ཅི་ད་ནི། ཨ་ནི། ཨ་ལེ་ཁོ་ཐ་མ་གཏོང་དགོས་ས། ཨ་ནི་འོ་འདི་བྱས་པ་རེད་ད། ད་འོ་འདི་ཞུས་པ་ར་མི། ངས་འདི་བྱས་གཏོང་འདི་ཨ་ལ་ལམ་སང་ཁོར་ཁོ་བལྟས་ད་ཅོག་བུ་ཆུང་ལྟ་བ་ད་འོ་འདི་བྱས་ཅོག་བུ་ཆུང་ལྟ་ཁོ། ཅོག་བུ་ཆུང་ད་ཧང་ཁོར་བསམ་ཡོང་ནས་མོ་འཁྲབ་རྩལ་ལ་བསམ་ཡོད། ངས་ཁར་ཐུག་ཁོར་ཁོ་བལྟས་ཁྱེད་རང་ང་ཞུས་བྱུང་ང་ཁྱེད་ད་ག་ལྟོས་ཨ་ཁྱེད་ཚ་སུ་རིང་ཚ་སུ་ངས་ཁར་ཐུག་ཁོར་ཉེན་རྟོག་སྐད་བཏང་འོ་ལབ། ད་ཁོར་ང་ཁ་བ་ཡང་ལ་ཉེན་རྟོག་སྐད་བཏང་པ། འོ་ཡ་ད་ཉེན་རྟོག་སྐད་དུ་འདུག་དཀའ་ལས་ཁག་པོ་ཞིག་ན་མེད་ཤུགས་ཡང་ལི་མི་ཨིན་ཇི་རྒྱག་གི་མ་ར། ཨ་ཅིག་ཅིག་ངས་ཞེད་སྣང་ཁོ་ལབ་ཡིན། ད་ཡང་ས་ཆའི་ཁ་བྱང་ཨང་གྲངས་དང་དེ་གའི་ཚང་མ་མགྱོགས་མགྱོགས་ལབ་གི་མ་རེད། ང་འདྲ་ཞིག་ན་ངས་འདྲ་ལ། Someone hit me. མི་གཅིག་ག་ངའི་གདོང་ལ་གཞུས་མགྱོགས་ཤོག་ད་ཁྱོད་ཚོ་མགྱོགས་ཤོག་ད་ཅིག་བྱས་པ་ཞེད་སྣང་ལབ་དགོས་པས་འདྲ་ས་ས་ཆ་གོ་ཨ་ཏོ་ས། ངས་འོ་དེ་ཡོད་ཁ་ཁོ་ནང་ས་ཆའི་འདི་མོ་ཅུར་ཏི་རི་དེ་སྤྲད་པ་མི་སྤྲད་ཚར་ད་འདྲ་ས། མི་དེ་ག་བ་ཏོ་ས་ངས་མི་དེ་ངའི་མདུན་འདུག་ལབ་ཡིན། ངས་འདྲ་ལ་ཁོ控制བྱ་འོར་བས་ལབ་བྱ་འོ་མ་རེད་ས། ཉའོ་རང་ཐང་ཚོ་ཉི་པུ་ནང་控制ས། ད་དེ་དེ་ཆེབ་ས་རང་ཐང་ན་ག་བ་གནས་ཚུལ་དེ་ག་ལ་གནས་ལས་ག་བ་ལ་གནས་ལས་རང་ཡིན་གཅིག་མིན་གཅིག་འོ་དེ་ལངས་བྱས་སྡོད་ཨ་ཅོ་ཉི་པུ་ཡ་管他去哪儿ས། ད་འོ་དེ་དེ་ག་ཤེས་གི་ཤེས་ཁོ་འགྲོ་གི་མེད་པས། ད་ཅོག་བྱུང་ག་རྒྱ་ཕན་ཁོ་ཐོག་མ་ད་དངོས་ཅོག་བྱུང་ག་དེ་ག་ཕྱིན་ཁོ་ཟིན་ཙང་ར་མི་ཟིན་བྱས། ཁ་བ་རྒྱབ་ཉེན་ང་མི་ཟིན་ཉེན་ང་ཅོག་བྱུང་ཉེ་རྒྱབ་ལོག་ལ་རྒྱབ་ཕན་ཐོག་བྱས་དེ་དེ་དེ་མེད་པས། ཚིག་པ་ཞེད་སྣང་ཁོ་ས་དེ་ཉིན་པའི་དངོས་གནས་ཁོ། མགྱོགས་མགྱོགས་ཕྱིན། ཁོ་ཟིན་ཡ་ཁོ་ཟིན་ཁོ་འདི་སི་ད་རྒྱལ་སྒོ་ཆེན་པོ་འདི་སྒོ་འགྲམ་མར་འགྲོ་བར་ད་ཅུར་ལྟ་མིན་ཟེར་བའི་འོག་གི། ངས་དེ་ལྟ་མིན་འདི་བྱས་ལག་གཉིས་ཀ་འདི་བྱས་དཀར་བྱས་དེ་འདི་བྱས་པས་དཀར་བྱས་དེ་ཁ་བ་རྒྱུག་གི་རྒྱུག་གི་འདི་བྱས་དཀར་བྱས་དེ། ཨ་མོ་ཀ་ལེ་ཞེ་ན་ཁོ་འདི་ས་ད་མ་ང་བཏང་ད་ཅིག་བྱས་ད་ནི་ཁོ་ཤུགས་ཆེན་བྱས་ན་འོ་ར་མི་ང་འདི་བྱས་འདི་ནས་ཕར་འདི་ཕར་བི་ཡ་བཏང་ད་ང་ཕར་འགྲོ་འདུག་ཨ་ནི་འོ་འདི་ནང་ཀིན་འདི་ཐང་ར། 那我的是，那可能我的主要的弟弟就是我的那个戏份就是在这儿。 མ་རེད། ཨེ་ཁྱེད་རང་དེ་བྱས་ན་ཨ་ནི་ཁྱེད་རང་དེ་བྱེད་ཐུབ་རེད། ད་ཁྱེད་རང་རྒྱབ་ལོག་བརྗེ་དགོས་རག་རེད། ངས་ལབ་དགོས་ཀྱང་གནས་ཚུལ་འདི་ལྷག་དུས་ཙམ་མ་འདིར་བ་ཟླ་བ་9་པའི་ཟེར་བ་མ་རེད། ཁོ་ཧྲང་ཨན་བྱས་འོ་རེད་ཞེ་ན་ས། ད་ངས་འདི་ཕྱིན་རེད། ཉེན་རྟོག་པ་ཚ་ཕྱིན་རེད། ཉེན་རྟོག་པ་ཅིག་ཉེན་རྟོག་པས་ལས་འོ་འདི་བྱས་འོ་བྱས་འོ་ས། ད་འདིའི་རྒྱབ་ལོག་ཟླ་བ་11་པའི་ནང་ང་བོད་ལོག་མ་རེད། དེའི་བར་ལ་ཉེན་རྟོག་པས་ང་ཁ་བ་རྒྱབ་ཡོད་ན་མ་ན་ང་ཧ་གོ་མ་བྱུང་། འོ་དེ་བྱས་བྱས་བྱུང་བ་ད་གི། 但是那个已经是在那个里面了，དེ་ན་ཡོད་རེད། 只是ཁོ་ད་ཕ་གི་འདི་འདི་ཙི་བཞག་འོ་རེད། Yes, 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 yes. ཨོ། ཨ་ནི་ཁྱེད་རང་ཤེས་ཤེས་བྱེད་ཐུབ་རེད་ད་དེ། ཨོ་ཀྱེ། འོ་དེ་བྱས་ཙང་ང་དུག་ལོག་ལས་རག་འོ་མ་རེད། ཁྱེད་སྐུ་ཞིག་རག་འོ་མ་རེད། དེ་ལས་ད་ཁོ་འདི་ག་ཅིག་མེད་པས། ཨ་འདི་ག་ལས་ཨོ། 他那天真的慌了。ཁོ་འོ་མ་རེད་པས། ད་ཁོར་ཀྱེ་འདྲ་རེད། གདོང་པ་མཐུག་པོ་ཞེད་སྣང་ཁོར་མེད་པས། ད་ངས་ཀྱེ་ཁོ་གདོང་མཛུབ་ཁོར་བཙུགས་བྱས་ཉན་ལབ་སྐོར་ད། ཁྱེད་རང་ངའི་དུག་ལོག་མ་སྤྲད་ན་ཀྱེ་ཅིག་བྱས་རླུང་འཁོར་ཞེད་སྣང་ལ་ཁོ་གདོང་འདྲ་སེ་མེད། ད་རང་ག་རེ་ལབ་ནའི་ལབ། Whatever you say, you can say whatever. ལབ་ཅེ་དེ་མེད་པས་ཀྱེ། གདོང་པ་མཐུག་པོ་ཞེད་སྣང་ཁོར་རེད། ཨ་ནི་འོ་འདི་མིན་འདི་ལ་ཡིན་གང་ཚེ་ཅུང་ཅུང་ནང་ལ་ཡིན་འདི་མེད་པས། ངས་འོ་ཅོ་བ་ལ་ཡིན་འདི། ཨ་ཡིན་འདི་ཅི་ད་ཏྲེ་ཚེ་ལ་ཡིན་འདི་ཅི་ད། ཨ་འོ་དེ་རེད། ངས་ཡིན་འདི་བྱེད་སྟངས་འདི་འོ་དེ་རེད། ཨ་ཏྲེ་ཚེ་ལ་ཅི་ཅི་ད། ཡ་ཡ། ཨ་སྐད་ཆ་བཤད་མདོག་ཁ་པོ་ཞིག་བྱས་ར། ངས་ལས་སྐད་ཆ་བཤད་ནས་སྣང་བ་མེད་མདོག་མདོག་བྱས་ར། ཁྱེད་དེ་དེ་ཡིན་འདི་ན་ཕྱི་ཕྱི་ཚར་ར། ངས་ཁྱེད་རང་ལབ་མ་བཅུག་ག་དང་པོ་ནས། སྣང་བ་མེད་མདོག་མདོག་ར་བྱས། སྐད་ཆ་ར་ཅིག་བཤད་ག་བྱེད་ག་བྱས། ཨ་ད་ག་གཅིག་བྱས་གཅིག་བྱས་མིག་གང་ལ་དུག་མེད་པའི་དངོས་གནས་ཁོར། ད་ངས་ལ་ཏོག་དུས་སུ་ང་ལམ་སང་རྒྱ་བ་རྐང་པ་དུས་སུ་མ་ལག་བསྡད་བྱས་རྒྱབ་ལོགས་ལ་ཕར་ཐོས་མགྱོགས་མགྱོགས་ཐོས་བྱས་རུབ་ར། ཁྱེད་རང་ཡིན་གི་འོ་དེ་ལོ་ད་དེ་སུས་བས། ཟ་ཉའོ་ཟ་ཉའོ། ཡ་ད་ཁྱེད་རང་ཟེར་ཡ་དེ། ད་ངས་ཧྥང་གཉིས་ཆ་ལོག་བསམ་བཏང་བར་བ། རེད། 听不懂啥？ 不要因为会碰到自己身上的毒的啥，ཐུགས་རྗེ་གནང་ཐུགས་རྗེ་གནང་万事顺真ཐུགས་རྗེ་གནང་ཁྱེད་རང་གིས་ཡག་པོ་ཞིག་ལབ་སོང་། 对，这个我没有考虑到，但确实是这样子རེད། ལྷག་པ་བརྒྱབ་ན་ཉེས་ཙག་ཚུལ་དུ་ཐོབ་ཀྱི་མེད་པས། 杨家天理地势，不，天理地势人和， 天时地利，天时地利人和。 天时地利人和ཚང་མ་དགོས་རེད་མ་ཡ། Yes, yes. 天时地利人和ཚང་མ་དགོས་པ། ཨོ་རེད་དེ། ཁྱེད་རང་རོ་ཨ་ཅག་ན་ནར་ལ་ནར་བྱེད་ཀྱི་ཡིན་ས་མ་རེད་པ་ངས་ཁྱེད་རང་། ནར་བྱེད་ཀྱི་ཟེར་ན་ནར་དགོང་དྲག་བསྡད་མེད་པས། རྩིས་རྒྱག་པ་དེ། རྩིས་བཞག་ད་རྩིས་བཞག་ད། སང་ཉིན་དགོང་དག་གི་ཆུ་ཚོད་7་དང་སྐར་མ་15་དང་22་བར་དུ་ལ། གནམ་གཤིས་ཡག་པོ་འདུག་ཁྱེད་རང་གོ། ལྷགས་པ་བརྒྱབ་མི་འདུག་ཆུ་ལོག་ལ་ཁམས་ཡག་པོ་ཡོང་སྲིད་པས། ཨོ་མི་དེ་ཡོང་མི་འདུག་ཡིན་ནའི་རང་ག་དེ་ཡོང་མ་སོང་། 要不跟他一起去逛街，让他付款，选个价格比较高的，把他骂一顿删了。ག་ལ་ཡིན་ད། དེ་ལ་ཡག་པོ་ར་སོ་ཨ། ད་ཁོ་ཞབས་འདྲེན་ཞུ་ཡག་སོ་ཞིག་མེད་པས། ཨ་ཞབས་འདྲེན་ཞུ་ཡག་ཡིན། ཨོ་ར། འོ་རེད། ཞབས་འདྲེན་ཞུ། སྐད་ཚ་པོ་སྐད་ཆེན་པོ་བྱས་འདི་ལུང་མེད། ཨ། ཁྱེད་རང་ང་དེ་ཉོ་ཡོང་ཟེར་འདུག་ད་ཉོ་གི་མེད་པས། ཝ་ད་དེ་ཞེ་དྲག་མ་རེད་འདུག་ད་གིན་ཁྱེད་རང་སྦ་ཁུག་ནང་ལ་སྐད་50་ཝན་ས་ཞིག་ཡོད་ཟེར་འདུག་ད་དེ་ཉོ་ཐུབ་མེད་པས། ཝ་ད་ཁོ་ཚོ་ངའི་མིག་དྲན་དང་ཁྱེད་རང་སྦ་ཁུག་ཡ་དངུལ་མི་འདུག་གོ་ཨ་ནི། ཨ་ནི་ཁྱེད་རང་ང་མགོ་སྐོར་བཏང་ཡ་ག་རེ་རེད། 就是我变成一个妥妥的受害者འདྲ་མེད། མིའི་མགོ་སྐོར་ཞེད་སྣང་བཏང་རྒྱུ་འདྲ་མེད། ཨ་ད་འོ་ན་ཁོ་རང་ཁོ་ཚོ་ཞེད་སྣང་ཚ་ལ་མི་འདྲ་མགོ་སྐོར་བཏང་རྒྱུ་ཁོ་ཚོ་གཟབ་གཟབ་བྱེད་ལ་ཟེར་མེད་པས། 估计开头想听啥个，但是这是那个，ཁོ་མི་འདུག་ཨེ། ཁོ་མི་འདུག་ཨེ། མི་སྡུག་ཅག་ཞིག་ཐུག་འདུག་ཨ། ཁོ་ཨོ་ལབ་ད་ཁྱེད་རང་ལབ་ད། ཁོ་དངུལ་མགོ་སྐོར་བཏང་། ཁོ་དངུལ་མགོ་སྐོར་བཏང་བཞག་ས། ད་ཡང་མགོ་སྐོར་འཐེན་རྒྱུ་རེད། ཁོ་སེམས་མགོ་སྐོར་མ་རེད་ས་དེ་ལས། ད་མགོ་སྐོར་ཡིན་མ་ཆོག་ཁོ་འདྲ་རེད་ཤག་དངུལ་ཁ་པར་ནང་དངུལ་དང་དངུལ་སྨར་བརྗེ་པོ་ལོག་དང་བརྗེ་པོ་ལོག་དང་ལབ། ཁོས་ཕར་ཁ་པར་ནས་དངུལ་སྤྲད། མ་རེད། ཁྱེད་རང་དངུལ་སྨར་སྤྲད་ར། དངུལ་སྨར་ཕར་སྤྲད། མི་དེ་ཁ་པར་དགོང་དག་ཁ་པར་ནས་དངུལ་དེ་རིང་དགོང་དག་ཚུར་སྤྲད་ཡོང་གི་ལ། ཁོ་དགོང་དག་མ་སྤྲད་བྱས། ཁོས་དངུལ་ག་ཚད་ཚུར་ནས་ལས་མ་སྤྲད་བྱས། གཤིན་རྗེ་འོ་གཉིས་གསུམ་ཕྱིན་པ་རེད་ཡིན་ས། Yes. དུ་འདོད་ལས་ཁོས་ད་རྒྱ་རིགས་རྒྱབ་ས། དུ་འདོད་རྒྱ་རིགས་རྒྱབ་ས། ད་ཁྱེད་རང་ང་དངུལ་སྤྲད་ཉན་མེད་པས་པ་རྒྱ་རིགས་ག་ཚད་རྒྱབ་ནས་ལས་བུ་དེ་ཨིན་འདྲ་ཟེར་ས། ང་རང་ཞིག་ན་དྲིན་གྱིས་ང་གཉིས་གཅིག་ཐུག་གས་ས་འདྲ་ཟེར་གྱི་ཡིན་ས། ཁོ་འོ་དེ་མི་འདུག་ཨེ་འདྲ་ཟེར་ས། ཁོ་སྣང་བ་བཏང་གི་མི་འདུག་པས་ཚ་པོ་བཤད་སོང་སྐད་ཧྲོ་ད་དེང་སང་ལ་པ། 这སྣང་བ་བཏང་གི་འདུག་ཟེར་ཡ་感觉要很在乎。 ཁྱེད་རང་就是忽略了你这些东西，就没有尊重你。 Yes，非常。 དེ་ར། འོ་དེ་དེ་ངས་དེ་འོར་ཚང་མ་ངས་重点བྱས་ད་ཡ། ཡ་ཡ། ཁོ་忽略བྱས་འདི་བྱེད་ཀྱིས། ཨ་ནི་ཁོ་མི་འདུག་ག་དངུལ་དེ་མ་རག་ནས་གལ་མི་འདུག་དངུལ་མང་པོ་མེད། སྒོར་མོ་400་500་དོན་དག་རེད། མི་མང་ཤོག་གོ། ག་རེ། ཀིར་ལ་བཏང་། ཨ་ནི་སྒོར་མོ་400་500་དོན་རྒྱ་དངུལ་མང་པོ་མེད། ཡིན་ནའི་ལས་ཁོ་རླུང་དེ་མ་བཏོན་དགོས་ཡོད། Yes. ཨ་ནི་ཁོ་རླུང་བཏོན་ད་ཉམས་ལོས་ཡོད་རེད། ངས་ཅིག་བཤད་འོ། ཁོ་防狼喷雾ཉོས་འདུག་ཁོ་ཉོས་འདུག་ཁོ་ཅོ་ང་ཐེངས་ཀྱི་ཁོ་ད་ལས་མ་ཅིག་ཏུ་ཁོ་ཉོས་ཚར་ཚར་ཤག་ཁོ་མིའི་མདུན་ལ་ཕྱིན་བྱས་མིའི་མིག་ལ་གཏོར་གི་ས། ཁོ་ཉོ་མ་རེད། ཨ་ནི་ནས་ཡ་ད་པི་ལན་ཨེ་ཚར་བ་པི་ལན་པི་དེ་དེ་ལས་ཉན་པོ་རེད། ག་རེ་འོ་མིའི་ནང་ལ་ཕྱིན། ད་ནང་ལ་གཡོལ་ཡ་བྱས་ཡང་ཨ་འདྲ་གོ་མ་རྒྱ་ཡིན་སོང་མ། ད་མིའི་ནང་ལ་གཡོལ་ནང་ལ་ཕྱིན། ནང་ལ་ཕྱིན་ཚར་ད་ཁོ་རྒྱ་སྐོར་ལ་འགྲོ་ཡིན། ཁོ་མདུན་འཁོར་ནས་ཁོ་བུ་དེ་མདོག་འཁོར་ནས་མདོག་འཁོར་ནས་སི་མདུན་འཁོར་ནས་ཁོའི་ཁ་པར་ཡང་མིན་ན་ཨའི་ཕེ་ཌི་ཅིག་ཕོག་ཉེན་ཡིན་ས། ཁྱེད་རང་ངས་ཁྱེད་རང་སྐྱིད་པོ་སྤྲད་དགོས་ཟེར་ནས་ཨ་ལས་ང་ཉར་དགོས་ཡོད། རེད་བ། 就是以牙还牙བྱེད་ཡིན་ཟེར་ར། ད་ཁྱེད་རང་ག་འདྲས་མ་སྤྲད་ནས་ཕར་ག་འདྲས་སྤྲད་མིན། འོ་དེ་བྱེད་ཉེན་ཡིན། པི་ལན་གསུམ་དེ་ཉམས་སད་འདུག་ད་དེ་ཁོ་བྱེད་མ་རེད། ད་པི་ལན་四ཞིག་མི་འདུག་གས། ཁོ་བལ་བལ་ཧྥ་མིའི་ཆུ་ལ་རྒྱག་ཡིན་ས་ད། ཁོ་མི་སེམས་ཅིག་ཉལ། ངས་བྱས་ན་ངས་ མི་ཞིག་མ་ན་ཀྱེ། ད་མི་ཞིག་མ་སུ་ཞིག་རེད། དེ་ནས་ཡང་84རེད། 85རེད་ཅི་རེད་གྲོགས་མོ། དེ་ནས་ཨོ་ག་རེ་ཟ། དེ་ནས་ག་རེ་རེད། ཨ་ན་འོ་ད་ལྟའི་ཅི་བ་ད་ལྟའི་ཅི་བ་ད་ག་རེད་ར་ད། རེད། བལ་བལ་ཧྥ་འདི་རེད་ཀྱ་དེ་ཚབ་ད་ཡོད་མ། ཁྱེད་རང་དོའི་བལ་བལ་ཧྥ་འདི་ཡོད་མ་རེད། ད་བྱ་བ་མ་ལས། ཨ་ནི་བལ་བལ་ཧྥ་ ཁྱེད་རང་ས་བལ་བལ་ཧྥ་ཤབ་སུ་ན་བླུགས་ས་རོ་ད། ཨོ་ཤབ་སུ་ན་བླུགས་ལབ་ནས། ཁྱེད་བལ་བལ་ཧྥ་དངོས་གནས་བེད་སྤྱོད་བཏང་ན་ཤབ་སུ་ན་བླུགས་ལབ། ངས་ཤའོ་དུ་ཡེ་བླུགས་ལབ་ན་ཡང་ཁོ་བལ་དུ་བལ་བལ་བལ་དུ་བལ་བལ་དེ་བླུགས་ཡིན་ས། དེ་ནས་ཨ་ནི་འོག་མི་དུ་འཛུལ་མི་འདུག་གས། སུ་ཀྲུའུ་གིས་མ་འཐུང་ཤོག་ཨ་ཟེར་ངས་འདུག་འདྲ་མི་འདྲ་འདུག་འོ་ཁོ་ད་ཡིན་གཅིག་མིན་གཅིག་ག་འདྲ་གཡུག་བཞག་མིན་ས་ད། ངས་བསམ་བློའི་སློབ་གསོ་ཆུ་ཚོད་1་མ་ཟིན་ཙམ་བརྒྱབ་ནས་ལས་ཁོ་གཡུག་མ་བཞག་ཐག་ཆོད་ཡིན་ས། འོ་དེ་རེད་ཤག་ད། རྒན་ལགས་ཉན་བསྡད་ཡོད་པས། རེད། རེད། རྡོག་རྡོག་རེ་བྱས་ན་འོ་དེ་རེད། མ་རེད། 为啥 ཨ་ཅག་བཀའ་དྲིན་被删了 ས། 删 ཡོང་ན་ཁོ་ག་རེ་删 དགོས་རེད། མ་རེད་མ་རེད། ད་གིན་དེ་ཁོ་ཟླ་ཉིན་སྒྲུང་བཤད་ཡོད་རེད། ཟླ་ཉིན་སྒྲུང་འདི་འདུག་སེ་སྐད་ཆ་བཤད་ཀྱིན་བཤད་ཀྱིན་འདུག་སེ་ཚུར་回忆 ལོག་པ་རེད། ད་ལྟ་བཤད་ཡག་སྐད་ཆ་གཙོ་བོ་འོ་དེ་རེད། རེད། དེ་རིང་དགོང་དག་བྱེད་ཡ། དེ་རིང་དགོང་དག་བྱེད་ཀྱི་ས། ཁོ་རྙོག་པ་མ་རེད་པས། ཁོ་རྙོག་པ་མ་རེད། ཁོ་གནས་ཚུལ་ཞིག་ལྷག་སོང་ཚུལ་དང་ཁོ་གནས་ཚུལ་ཞིག་ལྷག་སོང་། ཁོ་ཕྱི་རྒྱལ་ལ་ཡོད་རེད། ཁོ་ནང་མི་འགྲོ་ཡ་ཡོད་མ་རེད། སྐད་ཆ་མ་རེད། ཁོ་ཟུང་མི་དགོས་ཡོད་མ་རེད། ཀྱེ་དེ་ལས་ངས་ཁྱོད་ཨིན་སི་ ཁོ་མི་ལ་འདྲ་ཞིག་ལོག་པས་མི་ཁོ་འདྲ་ཞིག་ལོག་གོ་མ་རེད། ད་ཁོ་བཅུས་པ་ན། ཁོ་བཅུས་པ་ན། ཀྱེ་ཁྱེད་ ཁོ་རང་ཤོག་བཅུས་པ་ཁོ་ཟླ་བ་ཡར་བ། ག་རེ། ཀྱེ་ཟླ་གོ་བུ་ཞིག་འདུག་ཁོ་ཆོབ་ཙམ་བཤད་ན་ཁོར་འདུག་ཁོས་ཀྱེ་ ད་མ་ཕར་ཕྱིན་འདྲ་ཆེར་ཀྱེ་ཡར་འདྲ་ཞིག་ལོག་རིང་གོ་རེད། ཡང་ཕར་ཕྱིན་འདྲ་ཞིག་ལོག་རིང་གོ་རེད། ཡང་སུ། ཁོ་འདྲ་ཞིག་ལོག་ག་འདུག་མི་སྟེ་འདྲ་ཉག་འོ་ཟླ་གོ་བུ་ཆོབ་ཚ་པོ་ཡ། ག་ཚོད་ཕྱིན་ཕྱིན་ཟླ་བ་གཅིག་ཙམ་ཕྱིན་སོང་ཡང་འདྲ་ཞིག་ལོག་ཡ་རྩིས་རྒྱབ་འདུག་ཨ། ཟླ་གོ་བུ་ཆོབ་ཚ་པོ་ཡ། ང་ཤ་ཟླ་གོ་བུ་དེ་ང་སྒོར་མོ་500་ཕན་འདུག་ལེ་གོ་གོ་ཐེ་ཐེ་ཐེ་ང་འདྲ་ཞིག་ལོག་ མ་རེད། ཨ་ཡ་མ་རེད། ཀྱེ་འདི་འདྲ་བ་གོ་རོ་མ་རེད། ཀྱེ་ར་གོ་ཡི་ཐུ་ཡི་མ་རོ་ཅིན་ཅུ་ཀྱེ། ཨོ་ཁ་ཆེ་ད་ཆོག་ག་ལ་ཅོ་ཟླ་གོ་བུ་ཀྱེ་ར། མ་རེད། ཀྱེ་ཁོ་འདིར་བཞག་ཁོ་ཐིག་ཐོག་འདི་བཟོས་འདི་མེད་པས། ཀྱེ་ཁོ་ཆོག་ཆོག་བྱས་ན་འདུག་ཁོ་ཨིན་ཇི་ཞག་རྒྱབ་ཤིང་འདུག་ཨ། ངས་བྱས་ན་ཁྱེར་སའི་ཏོག་འདི་རྒྱུ་དང་ན་ཀྱེ་ཁོར་ཁྱེར་ཧོ་རེད། ཀྱེ་ཧོ་ད་ཉན་པོ་ཆོག་རེད་འདུག་དེ་བས་ཀྱང་། ཀྱེ་ང་ཧོ་ཉེ་གྲུ་མོ་འདུག་འོ་ཤང་ཨན་ཤིང་ད་མའི་ཧོ། མུ་ཤི་ཀྱེ་དངོས་གནས་ཁོ་ར་མར་ད་ཧོ་ན་ཨ་ནི་ཧོ་ཉོ་ཉེ་མང་ཡོད་མ་རེད། ཨ་ཉེར་གོ་ཉེ་ཁྱེར་ར་བསྟན་ཉེར་ཉེ་ཁྱེར་ར་བསྟན། ཨ་ལེ། ཁོའི་ལུས་ལ་ལེན་མཐོ་ཤོས་ཤིག་འདུག་ཁོ་ཐོ། 我知道他是属于那个德国的噻。 对呀。 不是的噻。台湾不能说རེད་བྱས་ཙང་བོད་པ་ཡོང་ས་འདི་ཁེ་ན་འགྲོ་འོག་རོགས་མ་ཁོས་ཅི་ཞིག་ཡང་ཞང་ཞང་ལུག་འདུག My, oh my, five. འདིར་བས། ཁོ་དེ་མང་ཤང་ཅི། I will block you, bye. ཁོ་ན་ཐིག་ཐོག་ན་ཧོ་སོ་རོ། མ་རེད་ཀྱེ་ཁོ་ཡོད་མ་རེད། ད་ཉེར་གོ་ངས་ཉེར་ཁྱེད་རང་མི་དེའོ། ད་ཉེར་གོ་ང་དེ་གཉིས་མི་འདུག་ཁོས་ཅིང་དེ་ཡང་ཚ་ཤོས་ཤོར་འོ་དེ་གཉིས་མི་འདུག་ཁོས་ཟིང་ངེ་ཟིང་ངེ་འདྲེ་མང་པོ་བཤད་ན་ཁོར་ཕའི་ཆི། ནང་དུ་མའོ་ཟི་གོ་མ་ས་མ་རེད་མ་རེད་ན་མའོ་ཟི་གོ་མ་རོམ་གེ། མ་རེད་མ་རེད། མའོ་ཟི་གོ་ས་སྒྲུམ་ཐེངས་གཅིག་རེད་ངས་འདི་ནས་གོ་ཡ་སུ་འདུག་ཨ་གེ། རེད་རེད་རེད་དངོས་གནས་རེད། ཁོ་སེམས་པ་དེ་གས་བཟོས་ཨ་ཡིན་ན་མའོ་ཟི་གོ་ངོ་སེམས་པ་སོ་ནུ་མི་ཤི་ངའི་ལག་པ་ད་གཅིག་བྱས་པ་གེ་ཞུགས་ནས་སུ་ཁྱ་ཧོ་མ་ཆུ། ཡོད་མ་རེད་ཡོད་མ་རེད། རེད། ཁོ་སྤྱི་དོན་གྱི་མཛད་ཆེན་བཟོ་དེ་དུས། ད་ཁྱེད་གཡུག་ད་དོ་ཧོ་མི། ང་ཚལ་ཆུ་ད་ཚལ་ཆུ་ད་ཁྱེད་དངོས་གནས་ཆོག་ཚབ་བྱས་ན་རུ་ང་གི་ཅིམ་ཟི་ཁྱེད་ར་ཏིང་། Guys, me Ali teach you today handstand. ད་འདི་རྒྱབ་ལོག་ཁོ་ཨིན་ཇི་ཡག་པོ་བྱས་ན་ཞེས་ཁོ་སྔོན་མ་ཁྱེད་ཨིན་ཇི་ཤེས་ཀྱི་མི་འདུག་ཨ། ཁོ་ཨིན་ཇི་ཟིག་གི། ཁྱེད་ང་ཨིན་ཇི་ཤེས་ཀྱི་མ་རེད་སོ་རུམ། མ་རེད་ཀྱེ་ཁྱེད་རང་ཨིན་ཇི་སྟབས་བདེ་པོ་འདི་ཤེས་ཀྱི་ར་ཁྱེད་རང་ཨེ་འདྲས་བྱས་ན་ད་རེད་ཀྱེ། འདྲས་མེད། Today I go eat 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 and I sleep sleep. ང་ཤེས་ཀྱི་སུ་སུ་དེ། Sleep sleep I go work work. ཁོ་འོ་ཁྱེད་ཀྱེ་ང་ཁོ་ཤེས་ཀྱི་སུ་སུ་དེ། Go to eat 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 work work. དོན་ཀྱེ། ཀྱེ་ཁོ་ཁོ་ནས་ཆོག་ཚབ་བྱས་ན་ཅིག་འདུག་སྤུ་གུ་ཆུང་ཆུང་འདྲས་ཀྱི་བྱེད་སྟངས་ཤིག་མེད་པས་ཀྱེ། འོ་དེ་ང་ཁྱེད་རང་ཚད་ཡོད་བྱས་ཨ་ཙི། ཡ་ཡ་བ་བ་ཡིན། འོ་དེ་འོ་ད་ད་འདི་ལྟོས་ཨ་འདི་ལྟོས་ཨ་ཡིན་གཅིག་མིན་གཅིག་འདི་ལྟོས་ཨ། ད་འདི་འདི་ཡང་ཅིང་ཏན་ཚ་ཤོས་དེ་མ་རེད་ད། ཧ་ཤི། Stop message me. Guys, what is in my bag? People, guys, guys, today, first day, school after holiday. Ooh, me school? Ooh, I go with 1 hour sleep. I slept only 1 hour. ཨོ་ཀེ་ད་འདི་འདི་རོ་མ་ནི། Yeah, me ད་ད། ཨོ་ཀེ་རེད་ཀྱེ་འདི་འདི་ད་གཅིག་པུ་རུབ་ཀྱེ། ཡི་སུ་ཏོ་ཡི་ག་ཏོ་ཡོ་ད་ལབ་ད། Home, I passed away. Ooh, direct, I passed away directly, guys. Then I wake up, I shower it. And no, no, tomorrow is again school. School is so not good. It's make my mentality so. Oh, oh. Okay. ཀྱེ་ག་ས། ཨ་ནི་དན་དེ། 点ཧ་གོ་ད་ཡིག་སྲོལ་ཏོ་ཡི་གེ་ཏོ་ཡོད་ལབ་ད་འདི་ཁོ་རང་། འོ་དེ་འོ་དེ། དངོས་གནས་སྐད་འདི་ཆ་ཚང་ཞེད་སྣང་ཁོར་དུ་ན་སྐྱེ་སོང་། ཤོ་དེ་ཤོ། ཁོ་སྔོན་མ་གང་འདྲ་འདི་ལས་ཆོབ་ཚ་ཡིན་རྒྱུ་འདྲ། ཁོ་དངོས་གནས་ཁོ་རང་འདྲ་ཟིག་ཡིག་སྲོལ་ཏོ་ཡི་གེ་ཏོ་ཡོད། ཡག་པོ་འདུག་ཁོས་认真ཚབ་བྱས་ན་ཟིག་མེད་པས། ང་ལས་认真བྱས་ན་ཡོད་ད། འོ་ཁྱེད་རས་བྱས་ཙང་认真ཚ་པོ་བྱས། ཁྱེད་རས་འོ་འདི་ གལ་མེད་སྐད་ད་ག་རེ་ཁོ་ཡང་ང་སད་དོགས་སུ་རོ་འདི་ལབ་ཅེ། ཁྱེད་རས་འོ་འདི་ཕའི་ད་ལན་པོ་བྱས་ན་ཡོད་པ། སྐད་ཁུག་ལ་ཚ་པོ་མ་བྱས་བྱས། འོ་འདི་བྱས་འོ་འདི་བྱས་སྡོད་ད། ད་གོ་པ་འདི་ཐུག་དོ་ས་འོ་འདྲེ་སོ། འདུག་ཁོས་དངོས་གནས་སྤུ་གུ་ཆུང་ཆུང་སུ་འདྲ་ཞིག་ཟིན་མེད་པས། ད་ང་སང་ཉིན་སློབ་གྲྭ་འགྲོ་རེད་ང་སྐྱིད་ཅེས་འདུག་ཟིན་མེད་པས་ཁོ་འདྲ་ཟིན་མེད། School, I hate, no. འདྲ་ཟིན་མེད་པས་ང་སློབ་གྲྭ་ཚིག་པ་ལ་གི་ཟིན་ཁོ་འདྲ་ཟིན། School, I hate, my head. འོ་འདི་ཅི་ཕ་ད་ལེ་པོ་སུ་གེ། ལེ་པོ་འདུག་ཨེ། ཁྱེད་ང་འོ་དེ་ཁྱེད་ང་ལས་འོ་དེ་ཕ་འོ་བསམ་དེ་ད་འདྲ་མེད་པས། ང་ཡིག་སྲོལ་ཏོ་ཡི་གེ་ཏོ་ཡོད་ཕ་གི། རྒྱ་སྐད་ཆེན་པོ་ཟིན་པ་དེ། འོ་རེད་ཀྱེ་ད་ཁྱེད་རྒྱ་སྐད་ཡིན་ན། 我今天那边那个那个 ལབ་དེ། ཨ་ནི་ཁྱེད་རང་ཅིག་ལབ། རྒྱ་སྐད་ཟེར་ན། Guys, Germany. འདི་ལྟ་འདི་ལྟ། ཁྱིའི་ཞང་ཏ་ལ་ཐུག་སོང་ག་སོ་གང་། Guys, Germany. 4 days and we will go again to school. No, I don't want to go school. ཟ་རང་འདི་སོ་སོ་གེ། But the holidays was also. ཁོ་རྒྱ་བ་གེ་ཟ་རང་འདི་སོ་སོ། Holidays was buried, buried. Yes, holidays was, no, boring. Yes, holidays was boring. Guys, ཁོ་buried boring I don't wanna go school. After school, I pass away all the time. I don't have book. I don't have the last. Man, you understand? Fucking last. I don't wanna go school. ཟ་རང་འདི་སོ་སོ། རྒྱ་ག་ཚབ་བྱས་ན་མི་འདུག་གས། Thanks, and we will. ང་ན་རྒྱ་ག་ཚབ་བྱས་ན། 喵喵喵喵喵喵 སོང་། ཁོ་ཤ་ཧོ་མི་འདུག་ང་ཐུག་ཐུག་ཐུག་ནུ་ཁོ་མེ་ང་ཅིག་ལྟ་ག་འགྲོ་ནི། ཁོ་视频ཚང་མ་འོང་དེ་རེད་ཤག་དེ་འདུག་བྱས་ན་ཧོ་ཤག་ད་ནས་དེ། 几百万观看量或者。 ད་ཁྱེད་རང་ངས་ཁྱེད་རང་ཤའོ་དེ་སྐད་ཞེ་དྲག་བྱེད་ཐུབ་མ་སོང་ཨ། ཁྱེད་རང་ངས་ཤའོ་དེ་སྐད་བྱེད་ཐུབ་དེ་ད། ཡ་ཡ། ང་博主去刷ཐུབ་ཆུ། ཡ་ཡ། 老吃家是ཧ་གོ་བས་ཁྱེད་ཚོ་ཧ་གོ་བས། ཧ་གོ་མེད། འདི་སུ་ད་ཕུ་དི་ཁ་ལག་ཞིམ་པོ་ཟས་འདི་འདི་འདི་སུ་ད། 哇，你是老吃家呀，是的，ས་ཁེ། 是，是的，那འདི་སུ་ཡི་བུ་མོ་འདི། 试探前去，谁带你吃的啊？是不是你前女友啊？是的，啊，ཁོ་འདི་是的，他挺喜欢的，是的，那啊，那不对啊，ཁོ་འདི་是，哎，他挺嘛，啊，老他嘛，老他，他挺嘛，是，我是是，应该去做去。 老他嘛，他挺嘛是呢。 哎，就是给，你在东北话嘛，对，老吃家，你是明白？哎，你前女友喜欢吗？是，他挺喜欢的，是的。他挺喜欢的是啊，是不是？他挺嘛，是的。啊，对对，嘎吱挺喜欢的，谁是啊？嘎吱嘛，是明白？他挺嘛，哎，老他嘛，是明白？老嘎嘛，你大家了，起来老嘎是了，是明白？给你片子，老嘎是老李，老李是明白？哎，他挺嘛，哎，老他嘛。 ཨ་ལ་ཧ་གོ་ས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 ་ད་མོ་ག་པ་ཤོ་རི་ས་འགྲོ་ག། 丢马里斯。 丢马里斯，我的天，他的重点不是说他挺喜欢吃的吗？ 对啊，他挺喜欢吃的，没有怀疑情嘛的啊，他肯定要学的，是对吧？他挺嘛，哎，老他嘛，他是他的姓，挺是他的名，他挺，就是我一个朋友喜欢，不是前女友。 啊。 ཁོས་གོ་ས་ཚ་བ་དེ་དེ་འོ་དེ་གས་ཁྱེད་ངས་ཁྱེད་རང་ཤའོ་དེ་མགོ་ཚོས་མ་ཁྱེད་ ཆོག་གོ་མི་འདུག་ཡ་ད་དེ། ཨ་ཁྱེད་རང་ཆོག་གོ་མི་འདུག་གས། ཁྱེད་དེ་ཆོག་ཚ་མི་འདུག་ཨ། ཁོ་ཚོ་དེ་ཆོག་ཚ་འདུག་ངས་ཨང་ཀི་གཅིག་རྒྱབ་ཤོག་ད་ཉི་སྒྲོན་དེ་འོག་ནས་ལས་ཨང་ཀི་གཅིག་རྒྱབ་ཤོག་ད། ངས་དེ་འོག་ནས་ལས་ཨང་ཀི་གཅིག་རྒྱབ་ཤོག་ད་དངོས་གནས་ཁོ་རང་། ཆོག་ཚ་འདུག་ཨང་ཀི་གཅིག་རྒྱབ་ད། ངས་དེ་ཆོག་ཚ་འདུག་ཨང་གཉིས་རྒྱབ་ད། ཨོ་ཁོ་ཉི་སྒྲོན་ཆོག་ཚ་འདུག་ཨང་གཉིས་རྒྱབ་ད་ཁྱེད་རང་དེ་ཆོག་གོ་མི་འདུག་གས། ཨང་ཀི་ལས་ཧོ་རྒྱབ་ཤོག་ཀྱེ་མི་ཁ་ཤས་ཀྱིས་ཨང་ཀི་གཉིས་ས། ད་རྫུན་མ་ཤོད། ཨང་ཀི་2་རྒྱབ་མཁན་དེ་ཁྱོད་ཚོ་གཉིས་གད་མོ་ཁོ་ར་གད་མ་སོང་། རྒྱབ་འདུག་ཀྱེ་ངའི་འོག་ཨ་རྒྱབ་འདུག་གོ། 老师 ཟེར། ངས་ཁྱེད་རང་དེ་བསྟན་ཡ་ཐག་ཆོད་ཡིན། རྒྱལ་བ་ང་གད་མོ་ཤི་བ། ཨང་ཀི་ཀླད་ཀོར་རྒྱབ་མཁན་སྙིང་ལྕགས་ཆོབ་ཚ་མི་འདུག་སུས་འདྲ། རྒྱབ་མཁན་འདུག་ཀྱེ་གོ། རྒྱལ་བ་དེ་ནི་ཆོབ་ཚ་པོ་ཞེ་ན་ཏོ་ད། 如果你没有get到德国的很高兴是很搞笑是འདྲ། 两个都爆笑啥哇，被杀死的。ང་ནི་德国的是ཆོབ་ཞེ་ན་ཧོ་ཏུ། ཁོ་དེ་ད་ངས་གཅིག་འཚལ་བའི་ཁ་སང་ཁོར་གཅིག་འཚལ་གཅིག་འཚལ་བའི། Oh, again. I don't want to go to school. ད་ཁྱེད་རང་ཉིན་དེ་ཉིན་དེ། བསྟན་དང་བསྟན་དང་། ཨ་འདི་མ་ཤ། གོ་གོ་གོ་ལ་ཉིན་དེ་ཚེ། ང་ད་ཐེངས་མ་སུ་ཤི་འགྲོ་བར་བྱེད་ཆོག། 就是冷笑话 ཟེར་དེ་ཁྱེད་རང་དེ་冷笑话 རེད་ཟེར་ཁྱེད། ཨོ། 冷笑话 མ། ཁྱེད་རང་དེ་冷笑话 ཞིག་འདུག་དངོས་གནས། ཆོབ་ཚ་པོ་འདི། 我刷到过很好笑 ཟེར་ག་སུ་ཡ། 德国 སུ་ཡ། 东北 སུ་ཡ། 东北 སུ་རེད། 东北 སུ་རེད། 东北 啥了？ ཆོབ་ཚ་པོ་ཞེ་ན་ད་དེ་ནི། འོ་དེ་ད་སྐུ་ཞབས་དེ་རེད་ལྟོས་ཤིག། 你真是老吃就是。 前女友爱吃吗？对吧？ 前女友爱吃吗？ 他点，他不爱。他顶嘛，你忘了我的朋友，老卡嘛。 མོ་ད་འུ་ཐུག་གད་མོ་ཤོར་ཡ་ཞུ་བས། དེ་ཁོ་ཡ་གད་མོ། ད་视频 ལ་བསྟན་ན་ཆོབ་ཚ་པོ་ཞིག་འདུག་老他妈 ཟེར་ཞུ་བས། ཨ་ད་ཧ་གོ་སོང་། ད་ཐ་ཐིང་མ་老他妈། རེད་ཤག་རེད་ཤག་གྲོགས་ན་འགྲམ་དུ་ཉལ་ཏེ་ཉལ་ཏེ་དངོས་གནས་གྲོགས་ན་རེད་ཀྱེ། གྲོགས་མི་འདུག་ཀྱེ། ང་ཁྱེད་རང་ང་ལྟ་སྟངས་ནི་ཞིག་བལྟས་ཏེ་འདུག། ཡག་པོ་ཡག་པོ་བྱས་ལྟོས་དང་ཀྱེ། ལྟོས་ད་ཁོ་动作 ཅི་བྱུང་ལྟོས། ངས་གོ་ནས་ལུས་མི་འདའ། འོ་དེ། འོ་དེ་དེ་ཀྱེ་ཉོབས། ཨ་ཕ་ཉོབས། ཁྱེད་རང་གོ་ངས་སོ་ཕིང་ལེན་སོ། ལྟོས། I don't want to go to school. Guys, school is not. Also, bread. ཁྱེད་ཁོ་ཟ་རོ་འདི་སུ་རུ་ཏུ་ཆེ། Buried. Buried. Bored ལབ་ཉེར་དང་ཉུག་པི་ལབ་ཉེར་དང་། Boring. Yes, the holidays was boring. Guys, but I don't wanna go school. After school, I pass away all the time. I don't have book. I don't have the last. Man, you are the same fucking last. I don't. འུ་ཀྱེ་དངོས་གནས། ད་འདོད་རྒྱལ་མེད་རྒྱལ་མེད་པས་ཀྱེ་ཁོ་འདྲ་སོང་མེད། Guys, I don't have a school. ཨ་འདྲ་སོང་མེད་པས། འོ་དེ་འོ་འདྲ་ཁོ་ཟ་རོ་འདི་སུ་ད་ཟ་རོ་སུ་ད་ཁོ་འདི་ཀླད་པ་ན་ཟུག་འགྱོ་ནུ་ཧ་ཨོ་ཨེ་ཨེ་ལ་སུ་ཉེ་ནུ་འོ་འདི་སུ་སུ། ཀྱེ་ཡིན་ན་སྤུ་གུ་ཆུང་ཆུང་གི་འདྲ་སོང་མ་རེད། སྤུ་གུ་ཆུང་ཆུང་གི་འདྲ་ཀྱེ་སློབ་གྲྭ་འགྲོ་ཡོང་འགྲོ་དུས་ཁྱོད་སོ་ཅི་ཤེས་མེད་པས་ཀྱེ། ས་ཕོ་ད་གོན་ཆེ་འགྲོ་ཆེ་འགྲོ་ཆེ་ཡ་ཞིག་མེད་པས་འོ་འདྲ། 你这个视频笑死了噻，对，笑死你懂啊。 ངའི་དེ་ལ་ཤོག་ཉེ་ཁང་གི་ཞིག་རེད། 让你模仿，没让你超越噻。འོ་དེ་དངོས་གནས་ཁོང་ཚོ་ཆོབ་ཚ་ཁོང་ཚོ་ཆོབ་ཚ་གོ་ཨ་ཉི་འགྲོ་འོ་དེ་གས། ཆོབ་ཚ་ཡོད་རེད་ཁོང་ནས་གདོང་ཧོར། འདུ་ཧྲེན་ཁྲིན་ཚབ་བྱས་ན་ཤེས་མེད་པས། འོ་འདྲ་འོ་འདྲ་འོ་འདྲ། མ་བྱས་ཙང་སྐད་འདི་མ་གཏོགས་སྤུ་གུ་དང་མ་གཏོགས་ཟ་རོ་འདྲ། ཁྱེད་རང་གོ། ཁྱེད་རང་དེ་ལམ་སང་ཀྲོང་ཡིན་མིན་ཧ་གོ་དོ། ཁོའི་སྐད་视频 ཚང་མ་གོ་དེ་རྐུབ་དོ་ཚང་མ་འདྲེ་མ་རེད། 所以我感觉他不是 འདི་ཤ་བྱས་བྱས་ཙང་དངོས་གནས་ཀྱི་ཟ་རོ་འདི་སུ་རུ་བྱས། 不是装的。 就是 ཟ་རོ་འདི་སུ་རུ། 经典的。 老他妈，他挺啊。真ཟ་རོ་ཡ་སོང་། 真ཟ་རོ། ཁོ་ང་ཟ་རོ་ཁྲབ་སོ་རོ་བི་ཚན་ད། ད་ཀྱེ། ཁོ་ས་ད་དུ་གྱུས་ཁྱེར་ཧོ་གི་རེད་ཁྱེར་ཟ་རོ་ཁྲབ། ཡི་སུའི་ཏོ་ཡི་གི་ཏོ་ཡོ། འོ་དུ་ཚོ་ཀྱེ་དངོས་གནས་རྒྱ་སྐད་རྒྱ་མ་ཤེས་ཉན་དེ་སུ་རུ་ཏུ་ཟ་རོ་མ་གཏོགས་ཁོ་དངོས་གནས་ཟ་རོ་འདི་སུ་རུ་ཏུ། ཡི་སུའི་ཏོ་ཡི་གི་ཏོ་ཡོ། ཐ་མ་མ་ཐ་པ་པ། 东北那个视频在哪里找？对，老吃家搜的，不要看你的老吃家。明姐想让大家看你都对老吃家搜的。真姐妹噻，没get到还能走到一块儿噻。 ད་འདི་མོ་རང་ཚོ་ཡི་འདི་ན་ལས་ལ་ག་ལེ། 真姐妹噻。 ཁྱེད་རང་གཉིས་པོ་རྒྱམ་ཤོག་ག་ལས་ཀ་ར་ཡོད་རེད། ཡོད་རེད་ཀྱེ། ཁྱེད་རང་ང་ཆེད་ལས་རྒྱུག་དུས་ཙམ་མ་རེད་ཀྱེ། ཁྱེད་རང་ང་ཆེད་ལས་རྒྱུག་དུས་ང་རྒྱམ་ཀྱེ། ཁྱེད་རང་རྒྱམ་ཀྱེ་ཆ་དེ་མེད་པས། ཁྱོད་ཚོས་བྱས་ན་ཁོ་གཉིས་ནི་སུ་正经ཚ་དོ། ཁོ་ཚོ་སྐད་ཆ་ཡག་པོ་བྱས་ཅི་བཤད་ད། ད་ཁོ་སྐྲ་ད་བྱེད་ཀྱི་ལས་ང་། ཀུ་ཤུ་ཀུ་ཤུ། ཁྱེད་རང་སྐྲ་ཟིན་དུས་ད་ན་ཀྱེ། དེ་མེད་པས་ཀྱེ། འབྲུག་གྲགས། བུ་འབྲུག་གྲགས། བུ་དུ་མདོ་ཉི་མ་ཉི་མ་དེ། ཀུ་ཤུ་སུ་正经ཚ་དོ་ད་ད་ཁོ་ཡི་སྐྲ་ཅུ་རེད་དམ་པོ། 帽子哥帽子哥ན་ཟེར་ཀྱེ་ཁ་སོ་ད། 雷震子ཟ་འོ་དེ། 你们两个一样都正经噻。 ཡིན་ང་གཉིས་པ་ས། སུ་正经ཚ་དོ། སུ་正经ཚ་དོ། ཡག་པོ་བྱས་ཅིག་ལྟ་མ་ཨ། ཡག་པོ་བྱས་ཅིག་ལྟ་མ། འོ་ཡ། 比赛正式开始。སུ་正经ཚ་དོ། ཁོ་གཉིས་ཁོ་ར་དེ་ད་ཁོ་ཟ་རྒྱབ་འགྲོ་རྒྱབ་འགྲོ་ཞིག་ཁོ་སྨྱོ་གྲོགས་ཤིག་བོར་ད་ཁོ་ཚོ་བསམ་བཏང་བོར་ད་གི། ཁྱེད་རང་正经ཚ་ས། དེ་བྱས་ས། ད་ཡིན་ནའི་ལབ་སྟངས་ཏིས་བྲིས་སོང་ནས་ཁོ་正经ཚ་ཡོད་རེད། ཁོ་正经ཚ་ཡོད་རེད། ཉིས་ས་ཡ་ད་ང་正经ཚ་བོ་མ་རེད། ཁོ་ངས་བྱས་ན་ཁོ་正经ཚ་བོ་རེད་དངོས་གནས། མེ་ག་དང་ཅག་གང་ད་པས་བསམ་བཏང་ཡ་ད་རྒྱུ་ཡོད་རེད་ཁོ། Yes. 后续怎么了？帽子 ཀུ་ཤུ་ཧ་གོ་མི་བྱུང་། འགྲོ་བ་མེད་ས་ཁོ་ན་རེད། འགྲོ་བ་མེད། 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 ང་སེམས་གསོས་པ་ཡིན་ཏེ། ཀྱེ་ང་འོང་ཙང་ང་དེ་ཀྱེ་ང་དངོས་གནས་སེམས་གསོས་པ་ཡིན་ཀྱེ་དེ། ཨ་ཝའི་འོར་ཤ་ཀྱེ་བྱེད་ཀྱེ་བས། ཨ་ཝའི་སིན་ཀྱེ། ངས་ཚོ་བ་ཁྱེད་རང་ངས་ལན་དུ་བྱུང་སོང་། ཝ་འོར་ཤ་ན་ཨབ་ཐེབས་དེ་ན་ཨབ་ཐེབས་སོ་ཨབ་ཐེབས་བ་ཏའོ་ཀྱེ། ལོ་ཁྱེད་རང་ང་ཆ་ལས་རྒྱབ་ཀྱེ་ཆ་ཡུ་ཞིག་ཉ། ཝའི་ཝའི་ཀྱེ་ཐག་རིང་པོ་ནས་འདི་ལ་འདུག་བྱེད་འདི་ལ་འདུག་བྱེད། ཝ་ཁོ་ཁོར་པེ་སཱས། ཀྱེ་ང་ཚོའི་粉丝གས་སོག་ས་ཀྱེ་པ་ཝན། ཡོང་ང་གར་སོང་མེད་ཧ་མ་གོ་ཅང་བན་ཅག་སུ་ཡོད་ཚོད་ཅིན་པས། ཐིག་ཐིག་ཁྱེད་ཀྱེ་ཇ་ཤིང་ཡག་པོ་བཤད་ན་འདུག་ཀྱེ་བན་ཅག་སུ་ནས། དེ་དེ་ད་ཧྲི་ཧྲི་ད་རྒྱ་ཇ་ཤིང་སྙིང་རྗེ་བཤད་ན་འདུག་ཇ་ཕིན་དེ་སུ་དེ། འདུག་དངོས་གནས་འདུག་འོ་འདི་ག་ད་ཡག་པོ་ཡོད་བྱས་ཤེས་མ་རེད། ཧྲི་ཧྲི་ཧྲི་ཤིང་ཀྱང་བེད་སྤྱོད་མང་པོ་ཞིག་ན་བཏང་མ་རེད། ཀྱོག་ཀྱོག་འདྲ་མང་པོ་ཞིག་ན། འོ་དེ་ཙེ་ཀྲི་རེད་ཀྱ་འདི་དངོས་གནས་ཁོ་ར། 你们两个真搞笑，那一些视频的主角比一些视频的主角你们两个更幽默噻，我呀。 比起一些视频的主角，ཁོ人生主角རུ་ཙེ། ཁོ爽文女主。 短剧主角。 爽文女主。ཁོ་ཡང་དེ་རིང་འོང་ད་ལེའུ་གསར་པ་更新བྱེད། ལེའུ་གསར་པ་更新བྱ་ཁྱོད་ཚོ་ཁྲིད་འོང་ན་མ་ན་ངས་བསམ་བློ་ཡག་པོ་བྱས་ཤིག་བཏང་ར། ངས་ཤ་ཁྲིད་ད་ཆུ་གི་ཟེར་དོ་ལས་དགུ་ད་གཅིག་ཆ་ང་འགྲོ་ཡོད་ཀྱི་རེད། གཅིག་ཆ་ང་འགྲོ་མ། ང་སུ་བདུན་པར་ཤ་ཁྱེར་ཆུ་ཚོད་ག་ཚོད་དོ། ང་ཆུ་ཚོད་དང་པོ་ཆ་བར་ཤ་ཨ་ནི་ག་ཚོད་འགྲོ་བ་རེད། ཁྱེར་ག་ཚོད་འགྲོ་ཉེ་བ་ཆུ་ཚོད། ཨ་མོ་སོ་ཁོ་ང་དོན་དུ་དགོས་མི་ཚོད་དེ་ལ་ཁོ་ང་འདྲི་ས། ཨོ་རང་གར་ས་ཏོ། ཨོ་འདྲ་ས་ར། You don't miss me ད་you don't miss being with me རང་ང་དང་མཉམ་དུ་བསྡད་ཡ་དེ་དྲན་གི་མི་འདུག་བ་ས་ར། ངས་yes I miss ལབ་པ། ཨ་ནི་ངས་འདྲ་yes we can ལབ་པ་ནི་we can what བྲིས་ཤག་ཨ་ནི་we can do whatever ང་གཉིས་ག་རེ་བྱས་ནའི་འགྲིག་རེད་ལབ་པ། ད་ཁོ་འདི་ཞིག་མེད་ཏེའོ་ཞིག་མེད་པས། ཁོ་ང་ཡ་ཕྱིན་མི་འདུག་དེ་ག་དུས་སྒུག་རྒྱུ་རེད། ད་ལྟ་ཆུ་ཚོད་ཕྱེད་ཀའི་གོང་ལ། Yes. ངས་ཨ་འདི་རང་回། ཨ་回མི་བྱེད། ངས་ད་ལྟ་རང་ཕར་回བྱས། Yes we can བྲིས་པ་ནི་ནི་ཅི་回མི་བྱུང་། ད་ཁོ་ན་ན་ཁ་ཤས་མགྱོགས་མ་འགྲིབ་བྱས་འོང་ནས་ཤར་ད་ག་འགྲོ་མེད་པས་ཕ་འུ་འདི་ད་འདི་ཁྱི་བྱས། ད་ཁོ་ན་ཚོ་ངས་ཆོན་ཆོན་ད་ཆོན་ཐུང་མི་འདུག་越劝越乱是ལས་ཆོན་མི་འདུག་ཁོ་plan A དེ་འགྲོ་བཅུག་རྒྱུ་ཤ། ཉམས་ཤོས་ཀྱི་ཁོ་ཁྲ་མ་ཞིག་གཏོར་གི་རེད། ཀི་ཤ་པའི་ཁོ་ཁོ་ད་ནང་སུ་ཞིག་ཨོ་ཀྱེ་གཏོར་ཡང་རེད་ཀྱེ་机会ཆེ་ཆེ་ངས་ཕི་ག་བསྡད་དེ་མ་ར་ཏག་ཏག་ལ་ཁོ་ངས་还没缓过神我已经跑出50公里以外了。 རུང་ཁོ་གཟུགས་རིང་ལོས་རེད། ཁོ་གཟུགས་དྲག་དྲག་རེད། བྱས་ཙང་ཁོ་འདི་ས་གི་ལས་ཀ་དེ་ག་ཚང་མ་བྱེད་དུས་ཡོད་མ་རེད། ངས་直播བྱས་ན་འགྲིག་རེད། དེ་ལྟར་说我要把手机放包里面，然后我好跑快一点。 རེད། ར། ད་ཁོ་ཤོ་ང་སྐྲ་བག་འོ་རེད། སྐྲ་སག་འོ་རེད། ད་རིང་པོ་འགྱོ་ཆ་ད་ཡང་ངས་ཀ་ཀ་ནོ་ཇ་ནོ་ཇ་ནོ་ཇ་ན་ལོག་འདི་མེད་པས། 变声器没啊？没，现在掌握的速度差不多那度。ངའི་སྐྲ་ད་དཀའ་འགག་བྱེད་ལས་བྱ་སྐད་སྐྱིད་པོ་ཅིག་མི་འདུག་ཕག་མ་ས་འོ་མ་བསམ་འདུག་ཨ་ཇ་ཕ་ད་འོར་འདུག་ཅེས་ས་འདོད་ནི། 他说的是 ད་他说的 ཁོའི་འདི་རེད་ཡ། ཁོའི་短剧 ནང་གི་འདི་ཐུང་གོ་རེད་ཡ། 反派། 反派 གཉིས་པ་དེ། 反派 དང་པོ་དེ་ཨ་ལས་འདི་བྱེད་ཐུབ་མ་སོང་ཨ། 反派 དང་པོ་དེ་ཀྲང་ཅུན་ཉུང་ཁྲ་ཤ་ལུ་སོང་ཨ། སྤུ་འདྲ་བྱས་སོང་གང་བཟོས་ད་ད་གི་ན། 雷震子 ས་魔丸 ས་ཁྱེད་ཀྱར་魔丸 འདྲ་པོ་ས། པ་ཀ་ཀོ་རི་ཀོ། ཁྱེད་ཀྱིས་ཧ་གོ་བའི་སྐད་ཉེ་ཀོ། ང་ཚོ་ཁྲ་ཁྲ་ཤ་ལ་ང་འདུ་འབྲུག་མེད་ས་དེ་ནི་ཁྱེད་ར་ཁོང་ས་རེད། ཀྱེ་དངོས་གནས་ང་ཕྱི་ལོགས་ཐོན་དུས་པ་睡衣 ད་དེ་གོན་འགྲོ་སྐབས་ཤིག་ན་བ་ར། རེད། 睡衣拖鞋不化妆 རེད་རེད་རེད་རེད། བས་འདིར་ཨེ་ཀྱེ་བུ་མོ་ཞིག་ཡག་པོ་ཞེ་ན་བྱེད་དགོས་ད་ད་ངའི་གྲོགས་མོ་མ་ད་འོ་མ་མི་མི་སུ་རོ་ངོ་ཤེས་མི་མི་འདི་མེད་པས། ཨེ་འདྲ་ལ་སྐོར་སྐད་ངའི་དུས་ང་ཡག་པོ་ཞིག་ན་བྱེད་རྒྱབ་ལོག་འདི་སོ་རུམ། ཨ་ཅག་ཉི་སྒྲོན་ཚོ་ཁྲ་ཚོ་རྟག་པར་ཚོ་ཚ་པོ་ཞིག་ན་བསྡད་ཀྱི་ང་སྙིང་པོ་འགྲོ་ཉི་གྲོགས་མི་འདུག་སོ་རུམ། ཨོ་ཁ། དེ་ཁྱེད་རང་ང་ལབ་སོང་ཅི་ལ་མི་སུ་ར་ང་ལབ་ཁྲིད་མི་འདུག་ཁྱེད་རང་ང་ལབ་དུས་མི་ལབ་པས། ལབ་ཁྱེད་རང་། ངས་ངོ་ཤེས་པོ་རེད། ངོ་ཤེས་མེད་འགྲོ་ད་བརྗེད་བཞག་འདི་སུ་རུམ་སྐད་ང་ཚིག་པས་ངས་ཡག་པོ་ཞིག་ན་བྱས་བཞག་འགྱོ་ཤོར་རེད། ཚོ་ཁྲ་ཤ་ཤ་སྙིང་སྟོབས་འགྲོ་ཉིན་འགྲོ་མི་འདུག་ཨེ། ཨ་ནི་མོ་རང་ཨོག་བསྟན་ཡག་སྐབས་ཤིག་འབྱོར་ར་ཨ་ཀྱེ་ཨོག་བསྟན་དེ་ནི་ངས་ཟུར་དེ་ཚོ་ཚ་པོ་བྱས་དེ་ནི་ཡག་ལོས་མོ་རང་སྙིང་རྗེ་འགྲོ་འདུག་ཤིང་། རེད་མོ་རང་精致 ཚ་པོ་འདྲ་རེད་པས། 精致 ཚ་པོ་རྒྱལ་བ་མ་ཨོག་ཚ་པོ་ར་ཤོར་མི་ཤེས། 精致 ཚ་པོ་རྒྱལ་བ་མ་རང་ཡོང་། 经典。 ཨོག་ཚ་པོ་ཞོགས་ཀས་རྟག་པར་སོ་སོ་ཁུ་ལོ་སོ་སོའི་མི་ནག་སྙིང་རྗེ་དེ་གོན་ཨོག་化妆 བྱས་ཐོན་ནས་ཤོར་རེད། ངས་ཁྱེད་རང་ནང་ལ་འདི་ལ་སོང་དོ་སྙིང་རྗེ་མོ་འདུག་ཨ་དངོས་གནས། དོ་སྙིང་རྗེ་མོ་ཤོར་རེད། ཨང་ཐང་ཤ་ཤ་ར་དོ་སྙིང་རྗེ་མོ་ཤོར་རེད་ནས་ལས། དབྱིངས་འདི་ར་ཆེ་ཏོ་ལོ་མོ་ལོ་ར་ཤོར་རེད་ད། དབྱིངས་ད་མཚམས་མཚམས་སྐད་ང་སྐད་ཤོར་ར་ཨ་ཅག་ནི་ཁོ་ནི་ཡག་པོ་འདུག་ཨ་འོ་ནི་ཁོ་ད་དེ་མ་ཁོ་མ་དེ་ཁོ་ནི་ཤི་ན་ཡོད་ན་ཤི་ན་ཡོད་ན་སྐད་ནས་གང་ཡག་ཡག་ཆུ་ལོ་སྙིང་རྗེ་མོ་ག་འདྲ་སྟངས་ཡོད་ནི་ད་ང་ར་སུ་དེ་དོ་ཤེས་ཁོ་པང་ཁོ་འདོད་ཆེ་ཕྱིན་པ་ར་འགྲོ་ནི་བྱུང་འདུག་ཨོ་ཁ། ཤ་རེད་ང་། ཏུ་པུ་ལ་མོ་རང་སྐད་ཁྱེད་རང་ཐད་གཏོང་གི་ཡིན་ན། ད་ནས་ད་ཁྱེད་མ་རེད། ང་ཡིན་ན་付出 བྱ་ཕྱིན་སོང་ཁྱེད་རང་ཡིན་ན་付出 བྱ་རེད་ར། སྐད་ཆ་དྲང་པོ་བཤད་གནས་ཚུལ་ཨེ་འདྲས་ཡོད་མ་རེད་པས་རོགས་པ་བྱས་ད་ངའི་འདིར་ད་ངའི་ལྕགས་འགྲོ་ག་ནས་རེད་ད་རོགས་པ་བྱས་གལ་སྲིད་ད་གནས་ཚུལ་འོ་འདྲས་སོར་ཐོན་ད་རོགས་པ་ར་སུ་སུ་ཕ་སེམས་གཏིང་ནས་བརྩིས་པ་ར་ཡ་ཨེ་འདྲས་ཐོན་ན་སེམས་སྐྲག་ཡ་སོར་ར་ད་ཁྱེད་རང་ཕ་སེམས་པ་བརྟན་ཨེ་འདྲས་བྱས་ད་ཚུལ་ཨེ་འདྲས་བྱས་ན་ང་ཨེ་འདྲས་ཡིན་ན་རྒྱ་བ་དངོས་གནས་ལག་ཧི་བྱས་རྦད་དེ་ཁོ་ར་མེ་ལྕེ་ནང་ནས་རྐང་བྱས་ཐུག་སོང་མ་རེད་ཤག་ཨེ་འདྲས་ཡིན་ན། ད་ཀྱེ་ངའི་选择 ག་རེ་མེད་ལོག་བས། ཁྱེད་རང་འོ་དེ་གང་付出 བྱེད་འགྲོ་གི་རེད། 付出 བྱེད་བྱུང་འདུག་ངས་ཀྱེ་དེ་ལས་ད་ངས་ཁྱེད་རང་ག་རེ་བྱེད་མེད་ལོག་བས། ལོ་ད། ང་མི་དེ་ལས་ཀ་དེ་མི་གཉིས་ཀྱི་ས་ཁ་གཉིས་ཀྱི་ཁོ་གཉིས་ཕན་ཚུན་ངོ་ཤེས་དགོས་མ་རེད། གཉིས་ཅོག་ཁ་ནས་གོ་ཤག་གཉིས་ཅོག་གི་ང་ས། ཡོ་ད་ཁྱེད་ཡོད་མ་རེད་ལ་ཁྱེད་ཡོད་མ་རེད་ང་རས་ཧ་གོ་ན་ད་ག་རེད་ལ། འོ་རེད། ཤི་མི་ཤི་ཞུ་བོ་རོགས་པ་ཅིག་ཐོན་ནས་དགྲ་ཅིག་ཐོན་ཆོག་མ་རེད་ལ། འོ་རེད་འོ་རེད་རེད། ཨ་ནི་ང་རས་ཧ་གོ་ན་ད་ག་རེད་ལ། མོ་རང་ལ་ཁེ་ཀན་ལོག་མ་རེད་ལབ་ཤ་སུ་ཐུག་ན་མོ་རང་གི་还是 ཨ་ནི་ང་我来吃我自己的瓜 མེད་པས་ང་ཐུག་པ་ཆ་ཤ་མོ་རང་གི་ང་ཐའི་དུ་གི་འདྲ་དུ་འདོ་ཏེ་ཨ་ནི་དུ་འདོ་ང་ཚུ་ཇ་ཡོང་གི་འདུག་ན་ང་སེམས་ན་གེམ་ཤོར་ར་གི་ཨ་མ་ འོ་རེད་དུས་མཚམས་ལ་ འོ་འདི་བྱས་但是不说破 མེད་པས། འོ་འདི་བྱས་ང་རས་ཧ་གོ་ན་རེད་བྱས་ཙང་ད་པོ་དུ་འདོ་微信 ད་ཚང་མ་ཡོད་ཀྱི། ད་可以可以 ཚང་མ་ཡོད་ཀྱི་ཤེས་ཀྱི་མེད། 有一说一 ཁྱེད་རང་འདི་སྐད་也是一种本事哟། སྐད་ཆ་དྲང་པོ་བཤད། 就是 འདི་བྱས་ཤ་ཤ་ཤ་མེད་པས། ཨ་ཤ་ཡིན། 哦，对，可以可以。ང་ཀྱང་ངས་ཕ་ཡག་པོ་བྱས་ན་བྱས་འདི་བྱས་ན། ཡང་མིན་ན་འདི་མེད་པས་当面对质བྱས་ཡང་མིན་ན་ད་ཡུ་ད་ཡང་མིན་ན་ཤ་ཡ་མེད་就不知不觉བྱས་ཤ་ནས་ལས། ང་སྐད་ཆ་འདི་བཤད་དུས་ངའི་ཨ་ཅག་ཤོར་རེད། ཨ་ཅག་གི་ཁོབ་རེད། ཨ་ཅག་གི་ཞུ་བོ་སྐད་ལག་པ་ཕྱིན་ཤ་མི་བུ་མོ། ཇོན་ལ་ཨ་འདྲ་ལབ་པས་ཨ་ནི་ངའི་ཨ་ཅག་ལ་གཡུག་ཞིག་ལབ་ཚར་བ་ར། ཨ་ཅག་ལ་གཡུག་ཞིག་ལབ་ཚར་བ་ཨ་ནི་ཨ་ཅག་གིས་ཨ་འདྲ་ལབ་ཤག་ཉི་སྒྲོན་ཨ་འདྲ་ལབ་པས་ད་ལྟ་ཉི་སྒྲོན་གྱིས་ཧ་གོ་བ་མ་རེད་ང་མི་གཞན་པས་ཀྱང་ང་ཟ་ཟ་ཞིག་ལབ་ས། འོ་འདྲ་ཞིག་ལབ་ས་ཨ་ནི་ཁོང་གིས་ཁྱི་ལབ་ངས་ཨ་ནི་རྒྱལ་བོ་ལབ་ས་ད་ཧ་གོ་མི་འདུག་ཨ་ནི་ད་ཁོ་ཆོ་ཨ་ཅག་མི་ལབ་མ་རེད་གཡུག་ཞིག་ལབ། 内心强大 ཚ་བོ་ག་ཚོད་ཆགས་འདུག་གས། ཆགས་ཤག་ཡག་པོ་ཆགས་ཤག་ཡག་པོ། ཁྱེད་རང་སྐད་སེམས་མེད་སྐུ་ཞབས་དང་ཀོ་ཧ་གོ་རུ་གོ་ཚོད་སྐད་ང་内心强大 ག་ཚོད་མི་འདུག་སེམས་མེད་སྐུ་ཞབས། ཁྱེད་ཁ། སེམས་མེད་སྐུ་ཞབས་ད་ཁོ་སེམས་མེད་སྐུ་ཞབས་ཚའོ་ད་ངས་ཁྱེད་རང་སེམས་མེད་སྐུ་ཞབས་ཀྱི་མིང་འདི་ཁྱེད་རང་རྒྱབ་ཡོང་གོ། ཡ་ཡ། སེམས་མེད་སྐུ་ཞབས་ཧ་གོ་མེད་པས། རྐུབ་ཀྱོག་གི་ཟུར་གྱི་སེན་མོ་རྐུབ་ཀྱོག་ཟུར། སེན་མོ་རྐུབ་ཀྱོག་གི་ང་བྱང་ཐག་ཚ་ལོས། ཁྱེད་རང་ཧ་གོ་རུང་འདི་ཀོ། ཧ་མེད། ཁྱེད་སྐད་ཅིག་མ་སྐད་ངན་ཟུག་རོགས་པ་འཆམ་པོ་ལོ་འཆམ་པོ་ལོ་འཆམ་པོ་ཡིན་གྱི་ལ། ལ་ད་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 ལ་ད། ད་ལ་མ་འདི་ལབ་ནི་མི་ཧ་གོ་རུ་སྐད་ཀོ་ལབ་སང་ཧ་གོ་རུ། མ་རེད། ཁྱེད་རང་སྐོར་རྒྱབ་བྱེད་ལབ་ད། སྐོར་རྒྱབ་བྱེད་ནི་ངའི་དངུལ་ཞིག་ན་མགོ་སྐོར་བཏང་པ་ས། ཁྱེད་རང་ང་འདྲེ་ལབ་ད་མ་བྱུང་ཨ། ལབ་ཁྱེད་རང་ལས་ས་ཀོ། ན་རྒྱ་ལབ་མེད་ན་རྒྱ་ལབ་མེད། དངུལ་སྐོར་ད་རྐང་བྱས་ང་ཁྱེད་རང་སྐོར་ནས་ཁྱེད་རང་སུ་ནས་དངུལ་སྐོར་གི་ཀོ་འདྲ་གུ་ཉུང་སྐོར་མེད། ཉ་ཁྱེར་ཏུ་ད། ཧ་གོ་སེ། ཨ་ལེ་ཨ་ལེ་དེ་དེ་ཡ། Yes, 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 yes. དེ་ཧ་གོ་སེ། དེ་ཧ་གོ་སེ། མང་ལོས་རེད། དེ་དངོས་དངོས་ནས་ཁྱེད་རང་ང་ལ་མུ། Yes, yes. ད་ནི་དེ་ད་ང་ནི་ཤིང་བྱང་ད་ཚ་ལོས། གྲོགས་མོ་རེད། རེད། ཡིན་ནའི་ཁྱེད་རང་ཡ་ཡིན་ནའི་ཁྱེད་རང་གདོང་ནས་ཧ་གོ་གི་ཡོད་མ་རང་ལ་ཡ་དེ་ཆིག་མེད་མེད་མི་ཡོད་ག་འཇོན།对། དེ་དང་འོ་འདི་རེད། བྱས་ཙང་སེམས་ནང་སོ་སོའི་ཀོ་ཟེར་དེ་འདྲ་ཤེས་ཀྱི། དེ་ཁྱེད་རེད་འདི་བྱས་སོང་ན། ཁྱེད་རེད་འོ་དེ་ཀོ་དེ་ལབ་སོང་ན། མིང་ཅོ་指名道姓བྱས་ལབ་སོང་ན་ག་ཅི་འགྲོ་ན། ཨ་ཚ་རེད་ཆོག་མ། ཨ་ཚ་རེད་ཆོག་མ། ཆོག་རོ་མ། ཡ་ཡ། ད་ཁྱེད་ལ་མ་ད་ཁྱེད་ཀོ་ཤ་ག་བ་ག་གང་ཅི་ག་མིང་གསར་པ་བཏགས་བྱས་བཤད་ཡ་ལས་འོ་མ་ད་དེ། ཡ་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 ཡ། ཀྱེ་དེ་དེ་ཡོད་མ་རེད། གནས་ཚུལ་གཙོ་བོ་དེ་ཁོར་འདི་དང་ལན་ཤེས་ཁོར་བཤད་ན་འདུག་ལབ་ཁོར་ཐུག་ཡ་འོ་མ། གནས་ཚུལ་དེ་ལབ་པའི་ཞུ་ཧ་གོ་པོ། ཧ་གོ་རེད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 ། འདི་ལ་མི་འདུག་ཅིན་རྒྱ་གར་ས་དངུལ་ཆེན་རེད་ས་འདྲ་ཅིན་ད་མི་ཚང་མས་མི་མང་ཆེ་ག་ཆིག་མ་རེད། འདི་ལ་ནས་ལས་ཁྱེར་མི་འདུག་ཨ། 这个就是比较特殊。 དེ་རེད་ད། ད་བྱས་ཙང་ངས་དགྲ་ཚང་མ་ལོ་རོགས་པས་སུ་རོགས་ཅིག་ད་སུ་ལ། དགྲ་ཚང་མ་སུ་ལ་ཉ་ཡ་འདྲེ། སྐད་ལེ་ངས་ཁྱེད་རང་བཀའ་ཤག་ལོ། ལབ་ད་ལབ་ད། ད་ཁྱེད་རང་ངོ་ཤེས་མ་རེད། ཡིན་ནའི་གནས་ཚུལ་སྐད་སྐྱ་རེ་ཤོར་རེད། བུ་མོ་ཤོར་རེད། ངའི་རྒྱ་མོ་གྲོགས་མོ་ཡག་པོ་ཤོར་རེད། ད་ང་ངའི་ཐུགས་ཉུང་ཡོད་རྒྱུ་དེ་རེད། ངའི་ཐུགས་ཉུང་ཡོད་རྒྱུ་དེ་རེད། མ་རེད་མ་རེད་མ་རེད་མ་རེད། རྒྱ་མོ་གྲོགས་མོ་ཡག་པོ་ཤོར་རེད། འདི་མི་འདུག་བས། འདི་གོང་ལ་བུ་མོ། ད་ཀོ་ང་འདི་ལོག་རེད། རྒྱ་མོའི་མིང་ལ་སྒྲོལ་མ་གསུངས་ན་ལས་ངའི་གྲོགས་མོ་ཡག་ག་དེ་མིང་ལ་སྒྲོལ་མ། དེ་རྒྱ་མོའི་མིང་ལ་སྒྲོལ་མ་ན་ཚ་པོ་འདུག་གས། ཆེན་ཆེན་ལ་ད། མི་ཆེན་ཆེན། 秘密 ལ་ད་秘密。 ཞའོ་མིང་ད་ཞའོ་མིང་། ཞའོ་མིང་རེད། ངའི་གྲོགས་མོ་ཆང་ཤོས་མིང་ལ་ཞའོ་མིང་ས། ཨ་ནི། ངའི་གྲོགས་མོ་འཆམ་ཤོས་དེ་ང་གཉིས་ལ 共同好友 ཤོར་རེད། ཁྱེད་ད་ཁྱེད་གྲོགས་མོ་འཆམ་ཤོས 共同好友。 ཨོ། ངའི་གྲོགས་མོ་འཆམ་ཤོས་ཟེར་ནས་འདི་ལ་རྒྱ་མོ་འཆམ་ཤོས་རྒྱ་མོ་འཆམ་ཤོས། རྒྱ་མོ་འཆམ་ཤོས་དང་ང་གཉིས་ལ 共同好友 རྒྱ་མོ་ཤོར་རེད། འདི་མིང་ལ་ཞའོ་ཧུང་ཟེར་ན། ཨོ་ཁེ། ཞའོ་མིང་དང་ཞའོ་ཧུང་། ཨ་ནི། ཞའོ་ཧུང་དང་ང་དང་ཞའོ་མིང་དང་བྱས་ན་ཁོ་གཉིས་ལེགས་འཆམ་པོ་རེད། ཨོ་ཁེ། རྒྱ་མོ་གཉིས་འདི་འཆམ་པོ་རེད། མ་ར་ཁོ་གཉིས་ནམ་རྒྱུན་ཨོ་སུ་རེད། ཨ་ནི་ཐེངས་གཅིག་གི་ནང་ལ། ད་ཞའོ་མིང་གི་ཏིའུ་མི་འདོད། ང་དང་ཞའོ་སུ་ལ་འཆམ་པོ་ཞེ་ན་བ་རེད། ད་འདྲ་ར་བྱས། ཞའོ་ཧུང་ཞའོ་མིང་མཉམ་དུ་ཕྱིན་ཙང་ཏིའུ་དུ་ངོ་ཤེས་པར་ད། ཨོ་ཁེ། ཞའོ་ཧུང་ཏིའུ་ར། ཨ་ནི་གྲོགས་མོ་ཡག་པོ་ཞེ་ན་རེད་ཁོ་གཉིས་ལས། ཡིན་ནའང་ཨ་ནི་དུས་ཚོད་ཕར་ཕྱིན་རྗེས་ཞའོ་ཧུང་དང་ཞའོ་མིང་ཏིའུ་གཉིས་པོ་ཉལ་འདུག་ཁོ་ཚོའི་ནང་ལ། གཉིས་པོ་ཉལ་ཟིན་ན། Yes. བྱེད་དགོས་ཚང་བྱེད་དོ། ད་ཉལ་སུ་འདུག་འོ་ལས་ཀ་འདིར་ད། འདི་བྱེད་དོ། ཞའོ་མིང་གི་ཚོར་པ་རེད། ཞའོ་མིང་གི་ཚོར་ཚར་རྗེས་འདི་བྱས་རེད། གར་ས་གའི་འཕྲོད་པ་རེད། དུང་དོ་ཝང་ག་པའོ་པ་རེད་བུ་དུས་པ། པའོ་གོ་དུང་དོ་དང་པོ་ར་ཨ་ལེ་ཝང་ག་མ་པའོ་གོང་ལ་ང་བསྟན་བྱོས་ཡང་ཁྱེད་རེ་ད་འདི་ལས་ཀ་མ་བྱེད་གོ་ནས་ང་ཚང་མ་ལ་ཡ་ཞུ་བས། འོན་ཀྱང་འོན་ཀྱང་། བུ་དུས་ང་དངོས་གནས་རླུང་ཞེ་ན་ལངས་ཞུ་ཆེ་ལབ་རྒྱ་བ་གར་ཕྱིན་རུང་ནས་ཆེ་ལབ་ཁ་བ་ག་ད་དེ་ཝང་ག་པའོ་ཡ་ར། པའོ་པ་རེད། པའོ་ཚར་དང་། ཞའོ་ཧུང་ཕ་ཙི་ཐོས་དབང་བྱས་པ་རེད། ཤུགས་ཆེ་རེད། ཕ་ཙི་ཐོས་དབང་བྱས་པ་རེད། དེ་ནས་ཞའོ་ཧུང་དེའུ་ས་བ་ར་འདྲ་བྱས་ད་ཚུར་ལོ་ལས་ལོ་གཅིག་ཙམ་ཕྱིན་ཚར་བ་རེད། ད་ཁ་ཚིག་ལས་ཡང་ང་གོ་གོ་པས། ཞའོ་ཧུང་གི་གྲོགས་མོ་ཡག་ཤོས་ཤིག་མེད་པས། ཞའོ་ཧུང་ད་ང་དང་ཞའོ་མིང་共同好友 ཤིག་མེད་པས། ཨོ་དེ་ཨོ་ཁྱེར་ད་འཆམ་པོ་ཞག་མེད་འགྱོ་དེ། ཡང་འཆམ་པོ་ད་ངོ་ཤེས་ཙི་བྱས་རོགས་པ་ར་ཞིམ་པོ་ཟིན་རེད། དེའི་གྲོགས་མོ་ཡག་ཤོས་ཤོར་ཡང་། ཞའོ་ཧུང་གི་གྲོགས་མོ་ཡག་ཤོས། གྲོགས་མོ་ཡག་ཤོས་རྒྱ་མོ་ཤོར་ལོ་རྒྱུན་རིང་པོ་བསྟེན་འགྱོ་ཆེ། ཁོ་གཉིས་འཕྲོད་པར་ས་ད་ང་གོ་དུས་ལ་因为ང་ཞའོ་ཧུང་དང་ཁོ་གཉིས་ཞའོ་ཧུང་དང་ཞའོ་མིང་འཕྲོད་ཙང་ང་ཞའོ་ཧུང་དང་གཉིས་པོ་འགྲོ་མེད། 因为ང་ཞའོ་མིང་དང་འཆམ་པོ་ར། ཨོ་རེད། ཨ་ནི། ད་ ང་最近གོ་ཐོས་ལ་ཁོ་གཉིས་འཕྲོད་པ་ས། ཁོ་གཉིས་འཕྲོད་པ་ས་དུས་ནས་ང་ཡག་རྟགས་མི་འདུག་བསམ་ཅི་ད་ སུ་དང་སུ། ཞའོ་ཧུང་དང་ཞའོ་ཧུང་རོགས་པ་ཡག་ཤོས། གོང་མ་ཡག་ཤོས་འཕྲོད་པ་ས། ད་ག་རེ་ན་བསམ་སྐད་ཆ་དྲིས་པ། ཞའོ་ཧུང་གི་རོགས་པ་ཡག་ཤོས་ཀྱི་དགའ་རོགས་ཀྱི་ཨོ་འདི་ཞའོ་ཧུང་ནས་视频拍། གྲོགས་མོ་ཡག་ཤོས་ཀྱི་ཚོར་视频ཚོར་ཁོ་གཉིས་འཕྲོད་པ་ས་གི། 我靠，ཞེད་སྣང་ཚ་ལ། ཞེད་སྣང་འདུག་ག་ཨ་མོ། དེ་ནས་དུང་དུང་ང་གྲོགས་མོ་ཡག་ཤོས་ད་གེ་དུང་我也刷过这个瓜，我也刷过这个瓜，ཟིན་ཞེད་སྣང་འདུག་ཡ། ཞའོ་ཧུང་གིས་ག་རེ་བྱས་དེ་ཞའོ་ཧུང་གིས་之前དུང་དུང་ཞའོ་སོ་ཇོ་བ་ན་ཙེམ་ཙེ་དེ་དུས་པ་ཨེ་འདྲས་བྱས་བྱས་གེ་ཨེ་འདྲས་ཏུ་སེ་པའོ་པའོ་སུ་རོ་ཏུང་ཙོ་ལོག་ཨེ་འདྲས་ཐམ་ཡ། ཨོ་ཡིན་ནའི་ཞའོ་སོ་གིས་འདི་ལོག་འདུག་ཨ། དུས་དུས་ཅག་ཅག་དང་ཁོང་ཚང་མ་བཟུང་འདུག་ཨ། ཞའོ་སོ་ཐིག་ལོག་འདུག་ཨ། ཨེ་ཨེ་ཨེ་ཟེར་མེད་པའི་འགྲོ་ཡ། འདི་ལབ་ཨ་ཉི་སྒྲོན་མ་ལབ་འདུག་ཨ། ཉི་སྒྲོན་ཡོད་མ་རེད་ལབ་འདུག་ཨ། ང་ཡོད་མ་རེད་ཕུ་དུ་དྲན་འདུག་ཨ། ཨོ་ལབ་ཨ་ཡ་བྱས་མི་འདུག་ཨ། ད་ལྟ་བསམ་བཏང་གི་ཤི་སི་ཞིག་ཁོང་ཤ་གི་བུ་མོ་འདི་ཚང་མ་ཅིག་ཆགས་ཨ་ནི་དུས་དུས་པ་ཁུར་དུ་མོ་གལ་ཆེ་རག་མེད་ཙང་ཞའོ་ཧུང་གིས་ང་ཆ་སྐྱེ་ག་སླེབས་ཏེ་ཞའོ་སོ་ཁང་པ་སླེབས་འདུག་ང་ལ་ཀ་སླེབས་ཀྱི། 我靠。 ཨ་ནི་ག་ས་ད་མོས་ཁྱེད་རང་ཞའོ་སོ་ལས་གཏིང་ཚ་བས་སུ་ཞུ་རུབ་རེད། གཏིང་ཚ་བ། ག་ན་ཨ་ཞའོ་ཧུང་གིས་ལས་ཀ་དྲང་མོ་བྱེད་ཀྱི་ལྡེམ་ཙམ་བྱེད་ཀྱི། ཞའོ་ཧུང་སྐད་གྲགས་ཡོད་རེད་པས། ཏིས་ཙི་ཀྱེ་ཞའོ་ཧུང་ང་ལམ་འགྲིག་རེད། དེ་ངོ་ཤེས་མ་ནི་ཁྱེད་རང་ལྐུགས་པའི་སུས་མེད། ཡ་ཅི་ལྐུགས་ཚ་ཤི་ད་ད་དེ་རེད་ད་ངོ་མ་ཤེས་ན་ད་མ་ཤེས་ལྐུགས་དོན་ཆོག་འོ་མ་ དེ་ཡང་འོ་མ་ད་མི་ལ་ཡོང་ཡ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 ོང་མ། ངས་འདྲ་བྱས་དེ་ཡོང་གི་རེད། ཨ་ཕ་འདྲ་བྱས་བཞག་ན། ཨོ་ཡོད་མ་རེད་ཡོད་མ་རེད། ཨ་ཕ་འདྲ་བྱས་བཞག་སོང་ཟེར། དེ་འདྲ་དེ་འདྲ། ང་དེ་ད་དེ་སྐད་ཡང་ང་ད་ཞའོ་ཧུང་ཐུང་དོ་ཧུང་ཀུན་རེད། ཨ་ཞའོ་ཧུང་ཕི་གེ་ཨེ་ཨོ་ཨོ་ཁེ། དོན་ལ་ཐུང་། རེད་བི་ན་ཀུ་ཡོ། ཀོ་ཀོ་ཀེ་ནི་ཁྱེད་རང་རྡོ་ཡིན་ག་གོ་བ་ཡིན་ནའི་ནི་ཨ་ལེ་ཅིག་ཚེ་ཞའོ་ཧུང་། གོ་སྐྱེས་མི་འདུག་ཨ་ཕ་སྐྱེས་ཡོད་ན་ང་རྒན་མོ་ཤི་བ་ཡིན། ད་ར་ཨ་སི་ལ་སི་ལ་ན་སྐྱེ་ཨ་ནི་མི་ཚང་མས་ཀྱི་རེད་关注ན་ལོ་ཏ་ར་ཏ་ར་ཚེ་གར་ཕྱིན་བཤད་དེ། ང་སྒུག་ཡོད་ཀྱེ། ཞའོ་ཧུང་རེད་དེ། རྡོ་ཡིན་ནས་སྒུག་པས། ད་ངའི་རྡོ་ཡིན་སྐྱེས་ཡོད་འདུག་སྐྱེས་སྐྱེས་མ། ཁོས་ཀྱི་མ་རེད། ག་རེ་དེ་ཐུང་ཐུང་བྱས་ན་འདུག་ཨ། གོང་ལ་སྐད་གྲགས་ལས་ཚོད་རེད། ད་ཧ་གོ་སོ་འདིར་བས། ཝ། ང་མོ་ཐུང་ཐུང་ཡོད་ཀྱ། ཧ་དེ་རེད། ཝ་སུ་ལ་དེ་སང་ལ་སུ་ལ་ཅིག་ག་བྱས་ན་ཁོ་ཅིག་རེད་མོ། ཨོ་ད་རེད། རེད་བ། ཁྱེད་རང་སུ་ཡོད་པས་དེ་སང་ལ་ག་བྱས་ན་ཅིག་རེད་ག་བྱས་ན་ཡོད་ས་འདི་སུ་ཡོད་པས། ཨོ་གུ་ཉོ་འདུག་འདི་སུ་ང་ལ་ ཝ་རེད་རེད་དེ་སང་རེད། ཨ་མོ་ག་བྱས་ན་འདུག་རེད་ཁྱེད་རང་ང་ཚོ་མཉམ་དུ་ཡོད་དུས་ཙམ་པ་འཇོ་བ་ན་ཡོ་རོབ་པར་ཉན་ཡིན་འདུག་ག་རེ་ཅིག་མཉམ་དུ་རྒྱབ། ཨ་རེད་རེད། འོ་ཕུ་དུས་པ་དུ་འདོ་གནས་ཚུལ་ཕི་འདྲ་ལབ་རྒྱུ་རེད། ཝ་ཁོ་རེད་རེད། ཝ་ཁོ་འདི་ཞའོ་ཧུང་རེད་པ་ད། འོ་འདི་ཞའོ་ཧུང་རེད། མོ་རའི་སྐོར་ཡིན། ཨ་ཀྱེ་འདིའུ་གྲོགས་མོ་ཡག་ཤོས་ཤིག་འདུག་ད་ལྟ་最近གི་ཀ་དེ། གྲོགས་མོ་ཡག་ཤོས་ཀྱི་ ད་མོས་ད་ལྟའི་དགའ་རོགས་སུ་རེད་པ་རེད་ན་དེ་རེད། རེད་རེད་རེད། འདི་ཧ་གོ་གོ་མ་རེད་ཀྱེ། འདི་གནས་ཚུལ་ནག་ལོས་ཀྱེ། འདི་ཧ་གོ་གོ་མ། བུམ་འདི་པེམ་ཁོར་བཙུགས་ས་ཀྱེ། བུ་འདི་དུན་ད་ཧྲི་བི་མ་གུ་ད། ཡིན་ནའི་མོ་སྐད་ཆ་དྲང་པོ་བཤད། ང་ཚོ་དེའི་དགོང་དག་དེ་འདྲ་འགྲོ་དུས་ད་མ་གཞི་ད་ངའི་ངོ་ནས་བཤད་ཐེངས་དང་པོ་ཐུག་རྒྱུ་རེད་པ། དེ་ལས་ང་འདྲའི་ཝའི་བུ་སྡུག་ཅག་འདྲ་སྤྲད་མ་བྱུང་། མོའི་བྱེད་སྟངས་དང་འདྲ་འདྲ་མེད་པས་ད་ཝང་ཧུང་དབྱིངས་ཚ་བོ་འདྲ་ག་ཅིག་བྱེད་མེད་པས་ད་ཧ་འོ་ར་ཅག་ཙི་ཡུན་མགྱོགས་ཀྱི་ཅིག་བྱེད་སྟངས་མེད་པས། འོ་འདྲ་བྱས་ཚེ་ཞའོ་ཧུང་དེ་བརྗོད་མ། ཞའོ་ཧུང་ནག་པོ་ཞིག་ཡོད་ད། འོ་ནས་དེ་ཅིག་འོ་ནས་དེ་ངས་མཐོང་མྱོང་ཡོད། ཞའོ་ཧུང་ཉོ་པི། མོ་ཨོ་སུ་གྱུར་ཏོ་ཨ་སྔོན་མ་ད་ཆེན་ལ། ཞིང་ཤང་འདི་ག་སུ་ད་ཡང་། ཨེ་ཀྱེ་འདི་མི་འདུག་འདི་གྲོགས་མོ་ཡག་ཤོས་འདི་འུ་ཤི་མེད་པས། འདི་གོང་གི་འདི་ད་ཡིན་ནའི་ལས་因为འདི་ད་གནས་ཚུལ་ལྷག་ཚར་རྗེས་དགའ་རོགས་འདི་ད་分手བྱས་པ་ཟེར་ར། 肯定分手བྱེད་ར། ཨེ་ཡིན་ནའི་ལས་འདི་གོང་གི་འདི་འུ་ཅི་ངས་ཧ་གོ་ཡོད་ངོ་ཤེས་གོ་ཡོད། འདི་ཡིན་མ་ཡིན་ཧ་གོ་མ་བྱུང་ཨ་ཡང་། 因为前男友ད་བྱས་པ་ཟེར་བ། འདི་ཡིན་མ་ཡིན་ཧ་གོ་མ་བྱུང་། ཨེ་ནས་ནི་ཁྱེད་རང་འདི་འུ་འདི་སུ་ཡིན་མེད་ལ་བསྟན་དགོས་པའི་བུ་དེ། བསྟན་ལ་བསྟན་ལ། རེད་འདུག་ན་ང་ཧང་སངས་པ་གི་ཁྱེད་རང་ལས་ཧ་གོ་ངས་ཁྱེད་རང་བསྟན། ཀུ་ཡུ་ཁྱེད་རང་སྐད་ལོས་ཨ་མ་ད་སྐད་མ་ལོས་ད་ཡིན་གཅིག་མིན་གཅིག་འདི་མི་ཚང་མས་ཧ་གོ་རུ་སུས་མེད་ཁོ་དེ། ཡོ། ཡ་ཀུ་ཡུ། གྲོགས་མོ་ཡག་ཤོས་ཀྱི་གོང་གི་དེ་འོ་དེ་རེད། ཨ་ནི་མོས་འདི་བྱེད་ས་འདིར་བ་ད་མོས་འདི་ཀོའུ་སི། མ་མ་འདི་ཡིན་མ་ཡིན་ཧ་མོ་ཇོ་གོང་གི་དེ་འོ་ཞིག་ད་བྱས་པ་རེད་ས་ད་ཡིན་ན་ང་ཚོས་ཧ་གོ་མགྱོགས་གོང་གི་དེ་འོ་འདི་མ་ཧ་གོ་མེད་བྱས་ཅིག་ཤམ་བུ་ཤིན་པའི་ཡིན་གྱི་རེད། ཨོ་ཁེ། ཅོ་ཁོ་ཉེན་ཁ་ཡོད། མོ་ག་ནས་རེད་ཕ་ཡུལ། འདི་རེད། ཝ། ད་ཁྱེད་ཡིན་གྱི་མ་རེད། ད་ཁོ་གཉིས་ཞའོ་ཧུང་དང་ཞའོ་མི་འདི་ཀུང་ཞག་བྱས་པ་རེད་ཟེར་མི་འདི། ཨོ་མ་ཡ་འདི་ཡིན་མ་ཡིན་གཏན་འཁེལ་མེད་ཁྲི་ཆེ་ང་ཚོས་ཧ་གོ་མགྱོགས་ཀྱི་བྱས་ན་ཡོད་འདི་མི་ཤོར་མ་རེད། ཡིན་ནའི་དུས་ཚོད་འདི་ཏག་ཏག་འདིའི་དུས་ཚོད་དེར་པས། འོ་འདིའི་དུས་ཚོད་སུ་རོ་ཞིག་རེད། ཡིན་ནའི་ལས་ད་གཏན་བུ་གཏན་འཁེལ་བ་མ་རེད། བུ་ད་དུ་ཨ་ཚོའི་བཟོ་གི་དུས་ཚོད་ད་ཐེངས་ཆགས་ཕྱིན་པ་རེད། ང་ཞུ་ད་ལྟ་རོལ་རྒྱུ་རེད། ཡིན་ན་ང་ཚོ་ཧ་གོ་མགྱོགས་དོན་ག་རོ་འདི་མི་ཤོར་མ་རེད། 他在私信去了的，第一道这么多了的，就是客主观操作了的，就不是事实。 ངས་བྱས་ན་ཨ་ཡིན་བསམ་གི་因为བུ་དེ་སྐད་གྲགས་ད་ག་ར་བོ་ར་ཁོ་视频拍འདྲ་བྱས་ཁོར་མེད་བཟོ་གི་ཨ་ཡོད། 我也觉得。 ངས་བྱས་ན་འདི་ཨ་ཡིན་བསམ་གི། ངས་བྱས་ན་ཁོ་ད་ནི་事业蒸蒸日上མ་རེད་པས། ཁོ་ཡིན་ན་ང་ཧང་སྐོར་བསམ་པ་སྐྱེ་ཡིན་ན་ངས་བྱས་ན་མ་རེད། དངོས་གནས་ལྐུགས་པ་འདྲ་ཨ་ཡོད། 视频དུ་拍བྱས་སོ་སོའི་མདུན་ལམ་མེད་བཟོ་གི་ཨ་ཡོད། ཡང་ད་ཡང་སྐད་རྒྱག་ཅིག་རྒྱག་འདྲ་བསམ་པ་ད་མི་འདྲ་ཞིག་ཡང་ཆགས་པོ་མི་འདུག་ག་ར། 包子ཟེར་འདྲ་མ་རེད། འདི་མ་རེད། འདི་མ་རེད། དེ་མི་གསར་པ་འདི་ལབ་རྒྱ་ཧ་གོ་མེད་ད། 包子གྲོང་ཞིག་མེད་ད། ད་ཁོང་ཚོས་ཚའི་རྗེས་好想吃瓜好想吃瓜ས་པས་ས་ད་ཚའི་དུས་ངས་འདི་ངས་འདི་འོ་ལ་ཡ། སྐད་གྲགས་སྐྱ་རེད་དོ། ད་ནི་དངོས་གནས་སྐད་གྲགས་སྐྱ་རེད་ར། སྐད་གྲགས་ཞིག་ན་འོ་རེད། སྐད་གྲགས་ཞིག་ན། དེ་ད་ང་ཚོ་དོན་མེད་གོ་མེད་ལབ་ཡ་འོ་མ་རེད། པེ་ཅིང་འདི་ཡིན་ས་མ་རེད། ངས་བྱས་ན་ཁྱེད་རང་ལས་མ་གཏོགས་གཅིག་ཆེ་ཅི་ད་མ་གཏོགས་ཡིན་བ་ང་ཚོ་ད་ལྟ་ཧ་གོ་རྒྱུ་རེད། མ་རེད། གྲོགས་པོ་ད་མ་རེད། སྐད་གྲགས་འདུག་ལས་ཆེ་ཡོད་རེད། ད་ག་ཞིག་ན་ཚ་རེད། 现在在学校，现在学校里啊，没有啊，没有啊。原来正在学这种。 ད不要猜，不要猜。咱们一起讨论吧。 猜我图嘛。 猜我图嘛，猜我图嘛。我靠，现在。这第一个没圈子进来，很多是主播嘞，咱们成都一张啥啥。 མ་རེད། ཁོ་གཉིས་ལུང་པ་ཁོར་ཨ་ལེ་འདི་དགའ་རོགས་ཁོ་གཉིས་གྲོགས་མོ་ཡག་ཤོས་གཉིས་མེད་པས། གྲོགས་མོ་ཡག་ཤོས་གཉིས་དེ་ནི་ཡོངས་སུ་ཁོར་གཅིག་པུ་ནས་རེད། ས་ཆ། 小红དང་小明。 ཨོ་ཁྲེན་ཏུའུ་མ་ཡོང་གོང་ནས་རོགས་པ་རེད། ག་ནས་རེད་ཕ་ཡུལ། ལ་ཨ་མ་ཚོ་གི་རེད། ཡ་ཡ། ཁོ་གཉིས་མ་ཡོང་བོད་རིགས་བོད་རིགས་ཀྱི་ཚོགས་པ་འདྲ་མ་རེད་པ། མ་རེད་མ་རེད། བོད་རིགས་ཚོགས་མ། ཨོ་མ་གཞི་ཁྱེད་རང་རྒྱ་མོ་རྒྱ་ཨོ་ད་རྒྱ་མོ་རྒྱ་ནག་རོགས་ཕུལ་ཕུལ་ད། ངའི་རྒྱ་མོ་ཡག་ཤོས་དང་རྒྱ་མོ་ཡག་ཤོས་ཀུང་ཏུང་ཧའོ་ཡོད་རྒྱ་མོ་གཅིག་ཡོད་ས་མ་རེད། ཨ་མོ་ཞའོ་ཧུང་གི་སྐད་གྲགས་ཧོར་འདུག་ད། ངས་ཧ་མ་གོ་རྒྱུ་རྩ་རེད་འདུག་ད། ད་ཞའོ་མིང་བསྟན་ད་རྒྱ་ཞའོ་མིང་སུ་རེད། སྙིང་རྗེ་ཞའོ་མིང་སྙིང་རྗེ་སྐད་རྒྱ་བ་ཕི་ནས་ཧྲང་ཧའེ་ལོག་ནས་ཆེ། ཨོ་ཤོག་ས་ས་ད། དོ་ཤོག་མ་རེད་དེ་ལས། དོ་མི་ཚོ་དེ། ཞའོ་མིང་就是ང་དང་འཆམ་པ་དེ་ར་ངའི་རྒྱ་མོ་འཆམ་ཤོས་རེད་ར། ད་ང་དྲག་པོ་ཤོར་སྐད་དོ། ཡ་ཡ། ཞའོ་ཧུང་是རྒྱ་མོ་མ་ས་ཨོ་རེད། ཞའོ་ཧུང་དང་ཞའོ་མིང་གཉིས་ཆ་རྒྱ་མོ་རེད། ཁོ་ཀྭ་དངོས་གནས་ཀྭ་འདི་གས་སྐད་འོ་有点感兴趣ག་རེ་མེད་ཐི། ང་ངོ་ཤེས་པའི་བཟོ་མ་ཤེས་པའི་བཟོ་འདྲ་མིན་འདྲ་མ་རེད། འོ་འདྲ། ཨ་འདི་རེད། ཞའོ་མིང་འདི་རེད། ཨ་འདི་མཐོང་མྱོང་ཡོད། མཐོང་མྱོང་ཡོད། མཐོང་མྱོང་ཡོད། ཨོ་ཁེ། ཡིན་ནའི་ང་མོ་རང་ཤེས་ཤེས་ན་མཐོང་མྱོང་མེད། ཡག་པོ་བྱས་ན་ར་གེ། ང་ཡག་པོ་བྱེད་བྱེད་དང་དགའ་པོ་བྱེད། ཨ་ནི་འོ་འདི་ད་བྱས་སོ་ཡང་ང་ཞའོ་ཧུང་དང་འགྲོ་བ་བཏོན་པའི་བཟོ་བྱས་སོ། ཞའོ་མིང་ལ་ཧྲང་ཧའེ་འདི་ག་སྤྲད་པ་ས་གེ། 可以可以可以。སྙིང་རྗེ་མ། རྒྱ་བ་གྲོགས་མོ་ནང་ལ་ཁྲིད། གྲོགས་མོ་དང་སོ་སོའི་དགའ་རོགས་ངོ་ཤེས་བཅུག་ཡིད་ཆེས་བྱེད་བྱེད། འདི་རྒྱ་བ། ཨ་མ་རེད། དང་པོ་ནས་མ་གཞི་ད་ཞའོ་ཧུང་མོ་ཞའོ་ཧུང་ར་ད་ཞའོ་ཧུང་མོ་དང་པོ་ནས་མ་གཞི་就是那种ཏོག་ག་ལོག་རེད། ཁོག་པ་སྟོང་རིང་པོ་འདྲ་ཡི་ཆད། ཁོག་པ་ཚ་པོ་འདྲ་ལམ་སང་ལམ་སང་ཧ་མ་གོ་ཉན་འདྲ་ད་ཁ་མེད་ར་ད་མོ་རང་གི་ཧ་མ་གོ་ནས་ལས། ཞའོ་ཧུང་ཞའོ་མིང་གི་ཧ་མ་གོ། ངེད་ཚོའི་ཕི་མ་ལག་གོང་ལ་ང་ཚོའི་མི་ན་ཚང་མ་ལོ་ང་ཚོའི་ཟུང་རོགས་མང་ཆེ་ཞའོ་ཧུང་དང་འཆམ་པར་འདྲ་ཞོར་ད། ངེད་ཚོའི་ཕི་གི་ལྷབ་ནས་ཆ་ཁི་ལི་ཁི་ལི་ཚང་མ་དོན་གི་སྐད་ཀ་ཅི་ལས་མང་ཅི་ལས་མང་因为ཞའོ་མིང་གི་གཉེན་ལ་པའོ་ཚ་མ་རེད། འོ་ལ་མི་གཞན་པའི་ག་པའོ་ཡོང་ཤི་མོ། འོ་འདྲ་བྱས་ཀོ་ན་མ་མ། ཞའོ་ཧུང་གི་ལས་ཀ་འདྲ་མ་འདྲ་བྱས་ཤག་སྐད། ཚང་མ་བུད་ཐོན་ད། ཚང་མ་ཡང་མིན་ན་དགའ་རོགས་ཡོད་མགྱོགས། འོ་འདྲ་ཆགས་པ་ཤག་སོ་སོ་རྒྱུག་གི་ཧ་མ་གོ་ཤི་མོ་བས་ཞའོ་ཧུང་མོ་རང་དགའ་རོགས་གི་ཧ་མ་གོ་ཤི་ཁྱེད་ཀྱི་ཧ་མ་གོ་ཤི། ཞའོ་ཧུང་ཙེ་ཏྲ་འདུག་འདིའི་རྒྱབ་ལོགས་ལ་ཞའོ་ཧུང་དང་ཞའོ་ཧུང་དགའ་རོགས། དགའ་རོགས་གི་ག་འདྲ་ཧ་མ་གོ་བྱེད་ཡིན་ན། ད་གནས་ཚུལ་ཧ་གོ་མ་བྱུང་། གནས་ཚུལ་པའོ་ཚར་རྗེས་ཞའོ་ཧུང་དང་ཞའོ་ཧུང་དགའ་རོགས་མེད་ཆགས་རེད། དེ་ནས་ཞའོ་ཧུང་གིས་ཡང་ཁྱུག་ཙི་ཞིག་བཙལ། ད་ལྟའི་དགའ་རོགས་དང་གཉིས་པོ་བསྡད་རེད། ད་ལྟའི་དགའ་རོགས་ཀྱིས་ཁྱེད་ཀྱི་ཧ་གོ་མ་རེད། 牛逼牛逼牛逼。我靠，显得都，这地光大，我怎么都听不怎么么，你那个，你那那这边硬擦我去，干么这这这这没得说是硬擦都好些，就自己有那个，看了个说是架子的，格调用脚干么这边呗。然后这全都好不见都那个。可是你就是他很在意别人的那个看了看法，但面子就在一起，他不会做这种嘛，我那钱呢。 面子越来越大，小红小明都是藏族吧？མ་རེད་མ་རེད། མོ་རང་གིས་ང་ཁོ་ང་ཀུ་ཅུ་ས་མོ་གྱི་མི་རེད་ཤག་གྱི་མི་རེད། རྒྱ་མོ་的话很正常མ་རེད་ད། མ་རེད་ད་ངའི་གཟུགས་ལ་རྒྱ་མོ་རོགས་པ་ཆགས་པོ་རེད། མོ་ཀུ་ཅོ་སྐད་གྲགས་རྒྱ་མོའི་圈子ནང་སྐད་གྲགས་བྱེད་དུས་ར་བསམ་གཏོང་ད་རྒྱ་མོ་རྒྱ་མོས་ལས་ཧང་སང་འགྲོ་རེད། རེད། 前呢，小红找的圈外男朋友吧，啥也不知道噻。 མ་རེད་མ་རེད། ཁོ་དེ་ལས་圈内རེད་པ། 圈内རེད། 只是因为ག་རེ་ཞའོ་ཧུང་གི་གྲོགས་མོ་ཞའོ་ཧུང་གྲོགས་མོ་ཡག་ཤོས་དེ་ཚོ་ཡང་ང་ཚོའི་རོགས་པའི་རོགས་པ་ཡིན་པ་བྱས། ཨ་ནི་རོགས་པ་ལབ་ང་ཚོ་འདྲེས་ང་ཚོ་ནང་ལོགས་བུ་མོའི་圈子འདི་ན་传扬ཞིག་མེད་པས། འོ་འདི་རེད། ཧ་གོ་ཉན་བཟོས་མ་རེད། གནས་ཚུལ་འདི་སུས་ད་གོང་དེ་གས་ད་ཧ་གོ་ཡོད་ཀྱི་རེད། གོང་དེ་གས་སྐྲག་སི་སི་བཞག་པ་གོང་དེ་གས་ཧ་གོ་ཡོད་ཀྱི་རེད། ཁོ་གཉིས་གཉིས་པོ་བསྡད་རྒྱུ་འདུག་འདུག་པ་དགའ་རོགས་ད་ཞོགས་པ་དགའ་རོགས་གས་ཚང་མ་包容བྱས་བྱས་བསྡད་ཡོད་ཀྱི་རེད། གནས་ཚུལ་གསར་པ་གས་དགའ་རོགས་གས་ཧ་གོ་གོ་མ་རེད། བྱས་ཙང་། ང་最近瓜ཟས་ཀྱི་གྲོགས་མི་གི་ད། 瓜ཟས་ཀྱི་གྲོགས་མི་གི། 你们俩毕业了吗？快毕业去就打，快点大三的。 ཁྱེད་འཁོར་དེ། ད་ལྟ་ངས་ཁོ་ང་ཡིག་བྲིས་འདུག་མི་འདུག་དེ། བྲིས་མི་འདུག་ཁོ་ཡ་ཆེ་མ་ངས་ད། ཆོག་ར། ཆོག་ར་ཆེ་མ་ན་ང་དེ་整装待发འཁོར་བྱས་གྲ་སྒྲིག་འཁོར་བྱས་བསྡད་ཡོད། ཁོ་ར་གར་ཆོག་ར་ད། གར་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 ཆོག་ར། 说话这一块噻，ཁྱེད་རང་ངའི་སྐད་ཕན་པོ་རྒྱུ་རྒྱུ་མ་ང་ཁྱེད་ལ་བཤད་མི་རོགས། ཨོ་ཡོད་ཀྱི་རེད། ཅི་རྒྱབ་དེ། ཅི་རྒྱབ་དེ་ཟེར། ཅི་རྒྱབ་དེ། ཅི་རྒྱབ་དེ། ཅི་རྒྱབ་ད། ས་ག་ཆེ། གར་ལ་ཡིན་ད་ཅི་རྒྱབ་ད་ག་རེ་བྱེད། ད་ད་ཁོ་ས་རྒྱབ་འགྲོ་ཅིག་ཟེར་ཟེར་ག་ཚོད་སྐད། མ་ན་མ་ན། ཅིག་ཤོད་ད། ཁྱེད་རང་ཅིག་ཤོད་ད། ཁྱེད་རང་ཅིག་ཨང་བཤད་རྒྱུ་མ་ན་ང་། ཁྱོད་རང་བཤད་རྒྱུ་མ་ན་ང་ཞིབ་ཅིག་བཤད་རྒྱུ་མ་ན་ང་ནི། ཅིག་ཨང་བཤད་རྒྱུ་མ་ན། ག་ར་ག་ག་སུས་པ་ད། ག་སུས་པ་ད་ཟེར་ཟེར་བ་ཁྱ། ཟེར་གི་པས་ཟེར་གི་པས། ག་དེ་བཤད་རྒྱུ་ཡོད་པ་ཨོ་ས་ཡིན་ཁྱ། ག་རེ། ག་ག་བཤད་རྒྱུ་པ་ཨོ། ག་དེ་བཤད་རྒྱུ་ཡོད་པ་ཨོ་ས། ག་རེ་བཤད་རྒྱུ་པ་ག་རེ་བཤད་རྒྱུ་པ་ཨོ། ཁྱེད་རང་ཅིག་ཨང་བཤད་མ་ན། ཁྱེད་རང་། ཁྱེད་རང་ཞིག་ཙི་སྐད་རྒྱབ་ངས་ཨོ་ཕན་པོའི་སྐད་རྒྱབ་ཁྱེད་རང་ཡིན། ཨོ་བེ་ཨོ་བེ་ནས་ང་ལྷ་ཁྱེད་སུ་མ་འབད་དོ། ལས་ལྷ་ཁྱེད་ཀྱི་མ་འབད་ཨོ་ལྷ་ཁྱེད་ཀྱི་མ་ཡིན་པས། དེ་ཅི་ཞིག་ཙི་སྐད་ག་འདྲ་ཡོད་དོ་རྟག་པར་རྒྱབ་དེ། ཁོ་རང་ལྐུགས་པ་ཆགས་ཚར་ད་དེ་ད་ཁོ་རང་ཁྲུ་རུ། ཁྱེད་ག་སོ། ཨ་སུ་ང་། ཧམ་ཁྱེད་གོ་དོན་དེ་ཅི་ག་སོ། ད་དེ་ག་གི་བས་ག་གི་བས་ད་ད་སྐད་ཉན་ད་ཞིག་ཙི་སྐད་ད་ཕན་པོའི་སྐད་ཕན་པོའི་སྐད་ཀྲུ་ཀྲུ་སི་སྐད་ཀྲུ་ཀྲུ་གི། ག་མ་ན་ག་མ་ན། ཅི་གང་ག་མ་ན། ག་གི་མི་འདུག་ཅི་གང་ག་མ་ན། ཁྱེད་རང་ག་ཅི་ཡོད། ག་ག་ཁྱེད་རང་ད་ད་དེ་ཁྱེད་རང་གང་ཅི་ཡོད་སི་སྐད་ག་སུ་བར་ད་ང་། ཁྱེད་རང་གང་བྱེད་ད་ད། ཁྱེད་རང་གང་བྱེད་ད། ནས་བསྡད་བསྡད་ཡོད་ཨོ་ཏོ། ཏོ་ད། ཏོ་ཟེར་ན་གང་ཟེར་གྱི་ཡོད་པ་ཏོ། ནས་བསྡད་བསྡད་ཡོད། ཁྱེད་རང་ནས་ཤོག་ནས་སྐྱིད་སྐྱིད་རི་ལབ་ནས་ཅི་གང་ཡོང་མ་ན། སྐྱིད་སྐྱིད་རི་ཁྱེད་རང་ཨིན་དེ་སུ་རུ་ཏོ་ཨིན་ཅི་ཀེམ། ནས་ཤོག་ནས་སྐྱིད་སྐྱིད་རི་ཅིང་པ་ཨོ་ཀེ་ཀ་ཀེ་ཀི་ད་ས་ཀེ། ཨ་ཅི་རྒྱུ་ད་ཨོ་ར་ཅི་རྒྱུ་ད་ཨོ། ན་ནས་ཤི་ཤེ་ད་ན་ཨོ་ས་ཀེ། ར་ཅི་རྒྱུ་ད། ལས་རྒྱུན་ས་ཀུ་མ་ན་ཨོ་མི་ལ་ཤོབ་ཅག་ཞུ་ན་ཨོ་ས་ཀེ། དེ་རྒྱུ་ད་ནི། དེ་ག་ས་གོ། ང་ཨོ་ཀེ་ས་ར་རྒྱུ་ད་ནི། 这两个不配，别说了，说了不对口。说一下山南话，给老家给新疆呗。 新疆 ཁོ་རང་མེད། ཨམ་སྒྲོན་མི་ཤེས་མེད། གང་ས། གང་ས་གང་ས་ད་ཞིག་གི་ཡོད་ཀྱི་གང་ག་གོ་ཅ་ལོ་ག་གི་གང་ས་གི། ཀ་བ་ཀ་བ་རེད་ཟེར་བ་ཀ་བ་རེད། 小红是蛋 མ་རེད་མ་རེད། 不是不是。 ཨམ་སྒྲོན་ཨམ་སྒྲོན་པ། ད་ཁྱེད་རང་ཞིག་ཙིག་རྒྱག་རྒྱབ་ངས་ནུང་ནས་ནུག་ཆུ་རྒྱག་རྒྱབ། ཏག་ཏག་རེད། ཨོ་བེ་ཨོ་བེ་ཨིན་ཁྱེད་ན་རྒྱབ། གང་རྒྱབ་རྒྱབ། ཅི་ཙོག་རེད་འདུག་ཁྱེད་ན་ག་དུས་གང་ས་ཁོ་མི་ངན་དེ་ཚལ་འགྲོ་གི། འུ་ད་དྲག་ཤི་ན། མི་ངན་དེ་ག་དུས་ཚལ་འགྲོ་གི། ཁྱི་མ་ད་ཁོ་གི་ང་ཁ་བ་ཅི་གང་ཁར་རྒྱབ་ཡོང་ཡོང་མ་ད། ཁར་རྒྱབ་ཡོང་། ལེས་ལེས་ལོ། ཨོ་བེ། བེ་བེ། དུ་ར་གུ་དེ་འུ་དུ། ཞལ་པར་སླེབས་སོང་ན་ཁྱེད་རང་གང་ཅིག་གི་གང་གང་ས་ཧྥང་ལང་ཕུང་ཟེར་གཏོར་ཤེས་ཡ་གཏོར་ཤེས་པ་མ་པ་ད་གཏོར་གྱི་ཡོད་པ་མེད་པ། པ་མ་པ་ཟེར། དུ་ར་འུ་དུ་མི་ཤེས། ཨ་ལེ་ཅི་ཧྭ་ཆུང་མི་ཆུང་སུ་འུ་དུ་ར་ད་གོ་བསམ་ཞུ། བསམ་ད། དེ། གཏོར་མ་གཏོར་ཅི། མ་གཏོར་ཅི། ད་ཀྱེ་ང་ཀླད་པའི་ནང་ལོགས་ད་ཧྥང་ཡན་ཆག་པོ་འདྲ་འགྲོ་གི་གེ། རེད་ཧ་གོ་ཡོད་ཧ་གོ་ཡོད། ཀྱེ་འགྲོ་འདུག་ཨེ། འགྲོ་གི། འགྲོ་གི་ཨ་འདི་འགྲོ་གི། དེ་ལས་ཁྱེད་རང་ག་ཚད་མང་ཤེས་ནས་ཀླད་པའི་ནང་ག་ཚད་མང་འགྲོ་གི་རེད། དངོས་གནས། དངོས་གནས་འགྲོ་གི་རེད། མ་གཏོར་ཅ་གང་ཞིག་ཟིག་གེ་ད་ཞིག་ཟིག་གེ་ཀྲང་ཟིག་གེ་གང་ད་ཧྥང་ཡན་ཤེས་ན་འགྲོ་གི་མ་འབད་ད་འགྲོ་གི། ཤོག་མི་ཚུལ་གྱིས་ཤོག་ཁོ་ཏག་ཏག་ནོ་ང་རྒན་མོ་རིག་པ་སྐྱེ། དེ་ཏག་ཏག་ནོ་ཡ་ཁོ་འདུག་ཁོ་བཟོ་ཁོར་འདིར་བྱ་ལྟོས་འགྲོ་ཙི་ཅི་བྱས་དེ་བཟོ་ཤི་མེད་པས། འདི་བྱས་ཚུལ་ཁ་བཟོ་ན་ནི་ལྟོས་འགྲོ་ཚབ་བྱས་དེ་ཤི་མེད། ངས་འདི་སྐོར་བྱས་པ་གི་ན་ལས་ཉ་དེ་ངས་ཁོ་ང་ཅིག་ཅིག་ཏུ་འདི་བྱས་ཁའི་སོ་བྱས། མ་རེད་ཁོ་ང་ཧྲི་ཐང་ཅི་དུས་ཁོར་ནས་ལག་པས་འདི་བྱས་དེ་མེད་ཁའི་ཀོན་ཁའི་ཀོན་ཁའི་ཀོན་བྱས་བསྡད་དེ། ཁོ་ཅིག་བྱས་སོང་ན་ཁའི་སོ་དེ་བྱས། སོ་སོ་སྙིང་རྗེ་ལ་གང་ཡིན་འགྲོ། སོ་སོ་སྙིང་རྗེ་ལ་གང་ཡིན་འགྲོ་ཨ། ད་གང་ཟེར་གོ་པ་ད། ཀྱེ་དངོས་གནས་ཁོ་རང་། ཀྱེ་ཨ་ཙི་ཁྱེད་རང་ད་ལྟ་བྱེད་སྟངས་ཤིག་མི་འདུག་ཨ། ཀྱེ་ཁྱེད་རང་འདི་ཞིག་མེད་པས་འདི་ཞིག་ཙི་འདུག་པ་ཕ་ནས་ཏིག་ཙི་ཞིག་ཕ་གྲོང་གསེབ་ས་ཁུལ་ཡོད་པ་གི་ཨ་ཅག་འདྲ་མེད་པས་ཀྱེ་ངོ་ཚ་མིན་པོ་འདྲ་མེད་པས། ཅིག་ཅིག་ད་ཅིག་ཅིག་ད་གང་ཟེར་གོ་པ། གང་ཟེར་གོ་པ་ད་ཅི་གང་ཟེར་གོ་པ། ཅག་བཤད་ན་བར་དུ། ད་ཉོ་ས་ད་ཉོ་ས་པས་ས་ཉོ་ས་པ་ཉོ་ད་ལྟ་གོ་ནས་ཉོ་ན་ཉམ་ང་ཐོན། པ་ཏོ་མེ། ག་རུ་ཡོད་ད་ས་ད་ཅི་ཁྲན་ཏོ་ལུས། ད་ཅི་ཁྲན་ཏོ་ལུས། ཁྲན་ཏོ་ལུས་ཏོ། སོ་སོ་ད་སོ་ཏུ་ཟེར་ན། སོ་སོ་ལྟ་སུ་འདུག་ཨ། ལྟ་སུ་ཡོད་པ་དང་། སོ་སོ་ལྟ་སོ་འདུག་ལྟ་སུ་འདུག་ས་དེ་ཚང་བེ་ཏོ་སྐྲ་བཙུན་མོ་བེ། སྐྲ་བཙུན་མོ་བེ་དེ་ངའི་སྐྲ་ངོ་མ་བེ། ཁྲ་ནུ་ཁྲ་ང་ནུ་ས་སྣང་དག་སོ་བེ། ཨ་ཅི་སྐྱིད་པ་ནུ། གང་པ་ད་འདི་ཅི་འགྲུབ་པ་ཅི་ན་ཚང་མ་ཞིག་ཟིན་ནས་པ། ད་ངའི་སྐྱིད་མེད་ན་ས། ང་གང་ང་དེ་གང་བུ་མོ་འདི་ཀོ་ཟེར་ནི་འཕྲོ་ནས་ཨ་ལས་གཅིག་བྱེད་ཀྱི་ཟུག་དོམ་ཁོ་ན་གང་ས་ཧྥང་ལང་ཕུང་བོ་གཅིག་བྱེད་མ་བྱེད། ད་དོན་དོ་ཁོ་ན་གི་སྒྲ་དེ་ཁོ་ན་ལ་ཡི་གེ་མ་བསྐུར་ན་ཨ་ནི་སྤྱིར་བཏང་དེ་རིང་དགོང་དག་ཧུ་ཤུ་མོ་ལ། ཡ་ཡ། ཀྱེ་ད་དུས་ནས་ང་སྔ་པོར་ད་ཆུ་ཚོད་8་པ་ད་ཤི་ནས། ཁྱེད་རང་དགོང་དག་ཕྱིན་ན་ཨ་ནི་ནི་གང་ས་ཝེ་ཞན་དྲན་ང་མོ་བ། ཁུར་འོ་མ་ཁོ་ཅི་ཚོ་དུ་དུ། ཅི་ག་འོ་མ་ཅི་ག་འོ་མ། ཨ་རུ་ཧ་ཧ་ད་ཚོ་དོ་ཆོད། པ་ཏོ་སུ་ནི་པ་པ་པ་ཏོ་སུ་བས། ད་ག་ཚོ་ཁོང་ཚོ། ཀྱེ་ང་གཉེར་ཕྱི་ལོགས་འགྲོ་བྱེད་སུ་དེའི་དོན་དག་མ་རེད། ང་ཅ་ལག་ཞིག་ལེན་ག་འགྲོ་བྱེད་སུ། ཁོས་པ་དེ་པ་ལེབ་ཆ་ས་ངས་དེའི་དུས་དེ་བས་སྐར་མ་24་ཏག་ཏག་སྒུག་གི། ཐང་ཆོག་པ་ཡིན། ད་ཕྱི་ཕན་ཆང་སོང་། ཐང་ཆོག་པ་ག་རེ་ལེན་ག་ཡིག་ཆ་ཞིག་ཡོད་མ་སྐྱེ། ཡིག་ཆ་འདི། ནང་ཁོ་འདྲ་སྐྱེ་ག་ཡོང་གོ་མ་རེད་སྐྱེ་ག་རེ་ད། ཁོ་པ་ཅག་ཞིག་ཡིན་ཚུལ་ལེན་ག་ཤོག་ས། འདི་མི་པ་སྐྱེ་སྙིང་པོ་འདི་ཨ་ཧྲོ་འདྲ་ཞིག་ཡོད་མེད། འོ་འདི། ན་ཅི་ཧ་གོ་ཙོན་ས་རེད་པ། ཁོ་ཉི་མ་ཀོའི་མི་ཚང་མ་ནག་ཆུ་ནས་རེད་ས། རེད། ཁྱེར་དགོང་དག་གལ་སྲིད་ཚེ་ག་ཕྱིན་ཁྱེར་འགྲིག་པོ་ཆེ་ལ། ཡ་ཡ། 可以可以。 གལ་སྲིད་ང་ཤ་པོ་ཆེ་སོང་ན་ང་ཧྲང་མའི་ཆེ་ཇོ་ཨ། ཡ་ཡ། འོ་ཁྱེར་རེ་ཆོན་ཐང་ཆེ་ཧྲོ་ཆེ་ལྟོས་ཨ། 可以。 ང་ཁྱེར་ཤ་པོ་ཁྱེར་ཤ་པོ་ཆེ་སོང་ན་ཁྱེར་འགྲིག་པོ་མ་ཆེ་ན། འགྲིག་པོ་ཆེ་ཆེ་ངས་འདི་ནང་ལ་འཛུལ་ཆེ་ཨེ། འདི་ག་རེ། ང་ཁྱེད་རང་གང་ཟག་འདི་ཧྲང་མའི་ཆ་ཡོད་པ་སོས་关注ཞིག་ཀང་ཅི་ཆི། ཨོ་ཁེ་ཨོ་ཁེ། ཧྲང་མའི་ཆི་ང་རེ་པོ་འགྲིག་པོ་ཆི་མེད། 就是连麦。 OK OK。 Yes, yes, bro. 可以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 ，我的。 ཨོ་ཁེ། ཁྱེད་ཅག་ལན་ཆུ་ད། ཡ་ཡ། འདི་ཐུགས་སུ་དེ་ཤ་པོ་ཆི་གི་ཁྱེད་རང་འགྲོ་ཉན་ཡིན་ན་ད་ཅི་ལ་ཨོ་གང་ཟག་ཅིག་ཤའོ་ཞིག་ཅིག་སྐུར་ཤོག་ཡ་ཡ། ང་ཡང་ཐུགས་ན་སྟོན་དེ་མ་འབད་དོ། ཉོ། ཨོ་ཡ། འདོད་ཅག་ཡ་ཡ་བ།